བསྐྱར་ཟློས་རེད་ལ། ཚིག་བསྐྱར་ཟློས་ཡོད་པ། དོན་བསྐྱར་ཟློས་ཡོད་པ། ཡང་ན་ཚིག་དོན་གཉིས་ཀ་བསྐྱར་ཟློས་ཡོད་པ་དེ་མོ་ཟིག་ག་ད་བསྐོར་བའི་རྒྱན་དུ་ཟེར་གོ་གི་མོ། གོ་ག་ཨོ་ཡ། དེ་ན་བསྐོར་བ་དེ་གང་ཡེད་གོ་ནོ། ཐོག་མར་གི་ཆི་ང་ན་བཤད་གོ་ནོ། སྔོན་ན་བརྗོད་མ་ཐག་གི་གསལ་བྱེད་ཀྱི་རྒྱན་གྱི་ཚིག་དང་ཡང་ན་དོན་དུ། ལྷག་པར་དུ་ཚིག་གསལ་བར་བྱེད་པའི་ཚིག་དེ་ཐོག་མ་ན་འོ་ན་དེ་བསྐྱར་ཟློས་ཡེད་ཀྱི་འདྲ་འདྲ། ཡང་ན་དོན་ཡིན་ན་བརྗོད་བྱའི་དོན་བསྐྱར་ཟློས་ཡེད་ཀྱི་འདྲ་འདྲ། དེ་ནས་དེ་གཉིས་ཀ་དང་པོ་དང་གཉིས་པ་གཉིས་ཀ་ལྷན་ན་བསྲེས་བཏང་ན་ཚིག་དོན་གཉིས་ཀ་བསྐྱར་ཟློས་ཡེད་པ་དེ་རེད་ལ། ཨོ་ཡ། དེ་སླ་མོ་སླ་མོ་ཟིག་རེད། དེ་ནས་ཆོས་གང་ཐོན་དང་། འགོག་པའི་རྒྱན་ན་ཐོན་དང་ཟེར། ཡ། འགོག་རྒྱན་ཟེར་ནོ་ཆི་མོ་ཟིག་དྲ་ད་ཅི་ཐུན་མོང་གི་ཤོད་དྲ། ཨོ། དགག་བྱ་ཟིག་སྔ་ན་བཞག་བཏང་ངས། དགག་བྱའི་དོན་ཟིག་སྔ་ན་བཞག་བཏང་ངས་དེ་འགོག་བྱེད་ཀྱི་ཚིག་བཀོད་གོ་ནི་ཡིན་ན་ཟེར། ཨོ་ལེ། དགག་བྱ་དང་འགོག་བྱེད་ཟེར། བསྒྲུབ་བྱ་དང་སྒྲུབ་བྱེད་ཟེར། བསྟན་བྱ་དང་སྟོན་བྱེད་ཟེར། མཚོན་བྱ་དང་མཚོན་བྱེད་ཟེར་རེད་ལ། ཨོ་ཡ། དེ་དང་ན་ད་བསྒྲུབ་བྱ་སྒྲུབ་བྱེད་བཀོད་ལས་ཟེར་གོ་ཁོ་མོ་གི་ཆི་རྒྱུན་དུ་དཔྱད་རྩོམ་ར་དེ་འབྲི་གོ་ནི་ར། བསྒྲུབ་བྱ་ཟེར་གོ་དེ་དངོས་པོ་རེད། ཆོས། ད་འདི་བསྡུས་གྲྭ་གི་ནང་ན་ཆོས་ཟེར་འཇོག་དངོས་པོ་ཟིག་བཤད་གོ་ཁ་ཟེར། བརྗོད་པར་འདོད་པའི་དངོས་པོ་གང་ཡིན་ན། ད་དེ་མངོན་ལྐོག་གཉིས་ཀྱི་གང་ཡིན་ན་ཆོག་གི། ཕྲ་རགས་གཉིས་ཀྱི་གང་ཡིན་ན་ཆོག་གི། བདེན་འཛིན་འདི་གང་གི་གཙོ་ཕལ་འདི་ཕྱིར་གང་ནི་ཡག་བཙོག་གཉིས་ཀྱི་གང་ཡིན་ན་ཆོག་གི། དགེ་སྡིག་གཉིས་ཀྱི་གང་ཡིན་ན་ཆོག་གང་ལྟར་ཀྱང་ཁྱོས་སྙན་ངག་ཟིག་འབྲི་ན་ར་ཆོག་དཔྱད་རྩོམ་ཟིག་འབྲི་ན་ར་ཆོག་ཁྱོས་བརྗོད་པར་འདོད་པའི་དངོས་པོ་དང་བརྗོད་པར་འདོད་པའི་དོན་དེ་ལ་དགག་བྱ་ཟེར་གོ་གི་རེད་ལ་ཟེར། འོ་ད་སྐབས་འདི་ལྟ་བུ་ཟིག་ན་ཞིག་འདི་འགོག་རྒྱན་གི་ནང་ནས། འོ་ལེ། དངོས་པོ་ཟིག་བཞག་དེ་ད་ཐོག་མར་དགག་བྱ་དེ་བཞག་ནོ་དེ་ལ་བརྟེན་ད་བཏང་ངས་ད་དེ་འོ་མ་རེད་དང་ཡང་ན་མིན་ལ་སོགས་པ་གི་ད་མ་མིན་མིན་མིན་གི་སྒྲ་བཞག་ཡེ་ད་བཏང་ངས་ད་འགོག་གོ་ནི་ན་ཟེར། འགོག་བྱེད་ཀྱི་ཚིག་བཀོད་གོ་ནི་ཟིག་ག་འགོག་རྒྱན་དེ་ཟེར་གོ་ལ་ཟེར། འགོག་པའི་རྒྱན་ཟེར་གོ་གི་མོ། འོ་ན་འགོག་པའི་རྒྱན་དེ་ལ་ནང་གསེས་དུ་ཡོད་དྲ། ཨོ་ནང་གསེས་23་ཡོད་ལ་ཟེར། ཨོ་ཡ། ནང་གསེས་23་ཡོད་གི། ནང་གསེས་23་པོ་ལ་གང་ལ་གང་བརྟེན་གི་འབྲེལ་བ་ཡོད་ནི་ཏག་ཏག་རེད། ཐོག་མར་ཆེས་ནང་གསེས་དང་པོ་གཉིས་པ་གསུམ་པ་ཆ་བོ་དུས་ཀྱི་སྟེང་ནས་འཇོག་གོ་མོ། ཡིན་ད་ཟེར། འདས་མ་འོངས་ད་ལྟ་གསུམ་པོ་སྟེང་ནས་འཇོག་གོ་ལ་ཟེར། ཨོ་ཡ། ན་འདས་པའི་འགོག་རྒྱན་ཡིན་ན་ཆི་མོ་ཟིག་ཡིན་དྲ། ཨོ་ལེ། བྱུང་ཟིན་པའི་དངོས་པོ་ཟིག་ཨོ་ལེ། བྱུང་ཟིན་པའི་དངོས་པོ་ཟིག་བཀོད་གི་ར་དེ་འཕྲོ། ཨོ་ལེ། གཞི་ར་བཞག་དེ་འཕྲོ་ད་དེ་ཨོ་ལེ་ཐེ་ཚོམ་ཟ་བ་ལ་སོགས་པ་དེ་འགོག་གོ་ནི་ཡིན་ན་ཟེར། ཨོ་ཡ། ཨོ་ཡ། དེ་ལྟ་ན་ཞེས་འདི་ནང་ནས། འདས་པ་འགོག་པ་ཟེར། འདས་པ་འགོག་པ་ཞེས་པ་ལ་བྱུང་བ་འགོག་པ་ར་ཟེར་གོ་རེད་ན་ཟེར། ཨོ་ད་དོན་དག་ཟིག་སྔ་ན་བྱུང་བཏང་ནོ་དེ་དགག་བྱ་བཞག་གི་རང་གི་ཡིད་མི་ཆེས་པ་དང་བློ་ཐེ་ཚོམ་ཟ་བ་ལ་སོགས་པ་དེ་གཞི་ར་བཞག་གི་དེ་འཕྲོ་ད་འགོག་བྱེད་ཀྱི་ཚིག་ཟིག་གོ་ནི་ན། ཨོ་ལེ། དེ་ནས་ད་འདི་མངོན་གྱུར་འགོག་པ་ཟེར་ད་ལྟ་བ་རེད་མོ། ད་ལྟ་བ་ལས་གོ་ནི་བྱ་བ་ཟིག་ཨོ་ད་ཁྱོས་མ་ལས་ཟེར་རྒྱུ་ན་འདྲ། ཡང་ན་བསྟོད་ཚིག་གི་སྒོ་ནས་ཨོ་ཁྱོས་དེ་ལས་མི་དགོ་གི་ཟེར་རྒྱུ་ན་འདྲ། ཨོ་ད་མ་ལས་ན་ར་ད་ཁྱོད་རྒྱུ་ཐམས་ཅད་གོ་ཡང་ན་དེ་བཟང་ཆ་ཐམས་ཅད་གོ་ཚང་ངེ་ད་ཡོད་གི་ཟེར་རྒྱུ་ན་འདྲ་དེ་མོ་ཡིན་ན་ཟེར། ཨོ་ལེ། ཚིག་གི་ཟེར་ན་དེ་མོ་ཟིག་ཡོད་གི། དེ་འཕྲོ་ནས་ད་མ་འོངས་པ་འགོག་པ་རེད། མ་འོངས་པ་འགོག་པ་འདི་ལ་འབྱུང་འགྱུར་འགོག་པ་དེ་ཟེར་གོ་ཡིན་ན། སྤྱིར་བཏང་གི་ཡིན་ན་ཨ་ཅེ། ད་བྱ་ཚིག་མང་ང་ཟིག་གི་སྟེང་ན་ཁོ་རང་སྟེང་ན་དེ་གསུམ་པོ་གི་ཁྱད་པར་ཞིག་མངོན་གསལ་ཡོད་གི་མོ། ཨ་ཅེ་བོད་གི་བྱ་ཚིག་མང་ང་ཟིག་གི་སྟེང་ན། ཁིར་གི་དེ་གསུམ་པོ་གི་ཁྱད་ཆོས་རང་སྟེང་ན་མངོན་གསལ་དུ་ཡོད་གི། དཔེར་ན་ཨ་ཅེ་བྲི་ཟེར། ད་བྲི་འབྲི། བྲིས་ཁྲིས་ལྟ་བུ་ཟིག་ཡིན་ན་བྱ་ཚིག་གཟུགས་བཞི་འགྱུར་ཅན་ཟིག་རེད་ལ། བྱ་ཚིག་གཟུགས་བཞི་འགྱུར་ཅན་ཟིག་རེད། འོན་ཀྱང་དེ་ལྟ་བུ་ན་ཨ་ཅེ་ད་ལྟ་བྲི་དང་བྱ་གཉིས་ཀ་ལྟ་བུ་ཟིག་ཡིན་ན་ཨ་ཅེ་བྱེད་དྲ་འབྲི་ཟེར་གི་ད་ཡོད་གི་མོ། ཨོ་ལེ། བྱེད་བཞིན་ཡོད་ཟེར་གི། འབྲི་བཞིན་ཡོད་ཟེར་གི། དེ་ཟེར་རྒྱུ་མ་གཏོགས། བྲི་བཞིན་ཡོད་ཟེར་གི། ཨོ་ག་འདི་ཨོ་ལེ་བྲི་བར་བྱ་ལྟ་བུ་ཟིག་ཡིན་ན། ཨོ་ད་གི་འདི་མ་འོངས་པ་རེད་ལ་ཟེར། མ་འོངས་པ་ན་དེ་ར་བྲི་གི་ཁ་མ་ཡང་འབྲི་འབྲི་གི་ད་ཡོད་ཁ། ཨོ་ཡ། དེ་མོ་གི་སྐོར་ཟིག་ཡོད་གི། གང་ལྟར་ཀྱང་ད་ཞིག་ཅིག་བཤད་གོ་ནོ་འདི་མངོན་གྱུར་དང་འབྱུང་འགྱུར་ལྟ་བུ་ཟིག་ཡིན་ན་ཁིར་གཉིས་ཀ་དེ་གི་ལ་ཁ་ནས་གཅིག་འདུག་གོ། འུ་ཆོ་འདི་རྩ་ཚིག་གི་ནང་ན་ར་འགྱུར་ཟེར་རྒྱུ་རྒྱུ་ཟེར་རྒྱུ་དེ་མོ་གི་སྒྲ་དེ་ཡོད་ཁ། དོ་ཁིར་གི་སྟེང་ན་ད་འདི་མ་འོངས་པ་དེ་ཡོད་གི། མ་འོངས་པ་གི་སྒྲ་དེ་ཡོད་གི། མ་འོངས་པ་གི་དོ་འདི་སྒྲ་དེ་གསལ་བོ་ཡིན། དཔེ་འཇོག་རྒྱུ་ན་འདི་ལྟ་བུ་ཟིག་འདི། འདི་ནི་འགྲོགས་པའི་བསྐལ་པ་དབེན་པར་འགྱུར་ཟེར། ཨོ་འགྱུར་ཞེས་པ་འདི་མ་འོངས་པ་ཟིག་རེད་མོ། རེད་ལ་ཟེར། ཡིན་ད། ཨོ་ལེ། གྱུར་ཟེར་འཇོག་རྒྱུ་ན། གྱུར་ཟེར་འཇོག་རྒྱུ་ན་འདས་པ་རེད་མོ། རེད་ལ། ཨོ་ཡ། དེའི་དོན་གི་ད་ཚིག་འདི་མོ་གི་ལ་ཁ་ནས་ར་དེ་གསུམ་པོ་གི་འགོག་རྒྱན་གི་ནང་གི་དེ་གསུམ་པོ་གི་ཁྱད་ཆོས་དེ་གསལ་བོ་ཡིས་མཚོན་ཐུབ་གི་ཟེར། དེ་ནས་ད་ཆོས་ཅན་འགོག་པ་དང་ཆོས་འགོག་པ་ཟིག་གཉིས་ཡོད་ལ། ཨོ་ཡ། ཆོས་ཅན་འགོག་པ་དང་ཆོས་འགོག་པ་གཉིས་ཀ་ཆི་མ་ཕྱིན་ནི་རེད། བཞི་བ་ར་ལྔ་བ་གཉིས་ཀ་མ་ཕྱིན་ནི་རེད། ཆོས་འགོག་པ་ཆོས་ཅན་འགོག་པ་ཟེར། ཆོས་འགོག་པ་ཡིན་ན་དངོས་པོ་ཟིག་གི་སྟེང་ན་ཡོད་པའི་ཁྱད་ཆོས་དེ་འགོག་པ་རེད། ཁྱད་ཆོས་འགོག་པ་རེད། ཆོས་སྐབས་འདི་ནས་ཆོས་ཟེར་གོ་ནོ་དངོས་པོ་ལ་འཇོག་མི་ཉན་གི། ཁྱད་ཆོས་ལ་འཇོག་དགོས་གི། དངོས་པོ་གང་རུང་ཟིག་གི་སྟེང་ན་ཡོད་པའི་ཁྱད་ཆོས་དེ་འགོག་པ་རེད། ད་དེ་ཡོད་བཞིན་དུ་རབ་ཏུ་བཏགས་སྒྲོ་བཏགས་ཡེ་ད་བཏང་དེ་མ་རིག་ད་ཟེར་གི། མེད་གི་ཟེར་གི། མ་མཐོང་ད་ཟེར་གི། ཨོ་དེ་མོ་མ་དམིགས་མི་དམིགས་གི་དགག་སྒྲ་བཞག་ད་དང་ད་དེ་ཟེར་གོ་གི། ཆོས་འགོག་པ་ཟེར། དེ་ནས་ལྔ་བ་ཆོས་ཅན་འགོག་པ་ཟེར། ཆོས་ཅན་འགོག་པ་ན་ཁྱད་གཞི་འགོག་པ། ཡང་ན་ད་ཞིག་ཞིག་སྔ་ན་བཤད་བཏང་ནོ་ཁྱད་ཆོས་དེ་ཡོད་ས་བོ་གི་གཞི་གི་དངོས་པོ་དེ་འགོག་པ་རེད། ཨོ་ཡ། འདི་རགས་རིམ་ཙམ་ཟིག་དེ་ར་ཤེས་གི་ཆོག་གོ། ཨོ་ཡ། དེ་དང་ན་ཆི་འདི་ཆོ་ད་ཞིག་གི་དེ་གསུམ་པོ་གི་འགོག་སྟངས་འདི་ལ་ཁ་ན་གནད་དོན་ཨེ་ཡོད་གི། ཧ་མི་གོ་ས་ཡོད་གི། དེ་གསུམ་པོ་གི་འགོག་རྒྱུ་གི་འདིའི་སྟེང་ན། དེ་གསུམ་པོ་གི་འགོག་གོ་ནོ་སྟེང་ན་ཧ་མི་གོ་ས་ཡོད་གི། བལྟས་བཏང་ནས་བལྟས་བཏང་ན་བལྟས་བཏང་ཡིན་ད་མི་གོ་ས་མེད་ཁ། དེ་ཅང་གོ་རེད་ལ་ཟེར། ཧ། ཡ་འུ་ཆོས་རྩ་བའི་དཔེར་བརྗོད་ལ་འོར་གི་ཞིག་ཏུ། འདུས་པ་འགོག་པ་ལྟ་བུ་ཟེར་ན་ག་ལུས་མེད་ཀྱི་ནི་མེ་ཏོག་གི། འདབ་ལྔས་ཀུན་ནས་རྣམ་པར་གྱུར་ཞེས་པ། གྱུར་ཞེས་པ་གང་གི་ལ་ཁ་ནས་ར་འུ་ཆོས་ད་ཁིར་གི་འདུས་པ་ཟིག་ནོ་སྟོན་ཐུབ་གི་མོ། རེད་ལ། ཨོ་ཡ། འདུས་པ་ཡིན་ནོ་སྟོན་ཐུབ་གི། དེ་ནས་ད་ལྟ་བ་འགོག་པ་ཡིན་ན། འཇིག་ཟེར། རྩ་བའི་དཔེར་བརྗོད་གི་ནང་ན་སྙན་སྒྲོགས་མ་དག་ཅི་ཡི་ཕྱིར། རྣ་བ་ལ་ནི་ཨུཏྤལ་འཇིག་ཟེར་གོ་ཁ། འཇིག་ཞེས་པ་ད་ལྟ་བ་རེད་མོ། ད་ལྟ་བ་གི་བྱ་ཚིག་ཟིག་རེད་ལ། ད་ལྟ་བ་མཚོན་པའི་ཚིག་ཟིག་རེད་ལ། ཨོ་ཡ། འདིའི་སྟེང་ནས་ར་གོ་ཐུབ་པ་རེད། དེ་འཕྲོ་ནས་མ་འོངས་པ་ཡིན་ན། ཨོ་ད་འགྱུར་ཟེར་རྒྱུ་དེ་མོ་གི་མོ། ནམ་ཡང་མཐོང་བར་འགྱུར་མ་ལགས་ཟེར་གོ་ཁ། རྩ་བའི་དཔེར་བརྗོད་གི་ནང་ན་ཇོ་བོ་བདེན་པར་སྨྲ་བོ་དག། གཞན་དང་བཙུན་པ་ནས་འཕོས་པའི། བརྒྱ་ཕྲག་གི་མར་མིག་གིས་ནི། ནམ་ཡང་མཐོང་བར་འགྱུར་མ་ལགས་ཟེར་གོ་ནི། འགྱུར་ཞེས་པ་གང་གི་མ་འོངས་པ་སྟོན་གོ་གི་མོ། ཨོ་ཡ། དེ་དང་ད་ཁིར་གི་གནད་ཚིག་ད་ཅིག་གནད་འགག་གི་ཚིག་དེ་རེ་རེའི་ནང་ན་ཡོད་ཁ་ཟེར། འདི་བལྟས་བཏང་ན་ར་དེའི་ལ་ཁ་ནས་ཧ་ཅང་གསལ་བོ་རེད། དེ་འཕྲོ་ད་ཆོས་འགོག་པ་ལྟ་བུ་ཟེར་ན་འུ་ཆོས་མ་བཤད་དྲ་འདིའི་ནང་ནས། ཨོ་ལེ་ད། ཕལ་ཆེར་ཁི་གཉིས་ཀ་ཁེ་རེ་ཀ་མེད་གི། ཆོས་འགོག་པ་དང་ཆོས་ཅན་འགོག་པ། གཅིག་ཁྱད་ཆོས་འགོག་པ་དང་གཅིག་གི་ཁྱད་གཞི་འགོག་པ་རེད། དེ་འཕྲོ་ནས་རྒྱུ་འགོག་པ་ཟེར། རྒྱུ་དང་འབྲས་བུ་འགོག་པ་གཉིས་ཀ་ཡང་ལ་ན་ཡོད་གི། ནང་གསེས་དྲུག་པ་ར་བདུན་པ་གཉིས་ཀ། དེའི་སྟེང་ན་ཐོག་མར་འདི་ནས་རྒྱུ་འགོག་པ་ཟེར། ཨོ་ད། འབྲས་བུ་ཆི་མོ་ཟིག་བྱུང་ཡོད་ན་ར་དེ་དེ་མོ་གི་རྒྱུ་ཟིག་མེད་ཟེར་བཀག་བཏང་ནི། རྒྱུ་བཀག་བཏང་ནི། འབྲས་བུ་འདི་འབྱུང་རྐྱེན་གི་རྒྱུ་མེད་ཟེར་བཀག་བཏང་ནི། རྒྱུ་མ་བྱས་ཟེར་བཀག་བཏང་ནི། ཁིར་གི་རྩ་བའི་དཔེར་བརྗོད་ནང་ན་ར་དེ་ཟེར་བ་ལ་ཟེར། ཨོ་ཁྱོད་སྤྲོ་ལངས་སྐྱེ་གི། ཁོང་ཁྲོ་ལངས་སྐྱེ་གི། ཨོ་ཁོང་ཁྲོ་ཆེན་པོ་ལངས་སྐྱེ་གི་གོ་གི། ཐུགས་ཁྲོ་རྒྱུ་གི་དེ་མོ་རྒྱུ་ངས་མ་ལས་དུག་ཟེར་བཏང་མོ། ཡིན་ད། ཨོ་ཡ། དེ་བཏང་ན་ད། ཁོས་མ་ལས་ནོ་དོན་གི་ཁོ་བ་གི་སྐྲག་རྒྱུ་མེད་གི་དེ་ཟེར། ཅི་ཟིག་ཁིར་འདི་གུང་ཐང་བསྟན་པའི་སྒྲོན་མེའི་གསུང་གི་འདི་ནང་ན་ར་དེ་ཟིག་ག། ཨོ་ཁོ་བདག་ཏུ་བཟུང་བའི་ས་ཞིང་མེད་ནོ་རྒྱུ་མཚན་གི། ཨོ་ད་ཆར་བ་བབས་པས་སེར་བ་ཡོང་ངས་ཐོག་རྒྱག་ཡ་གློག་འཁྱུག་གི་བ་གི་ཆི་མོ་ཟིག་བཏང་ན་ར་ད་ཁོ་ལོ་ལེགས་ར་དེ་མོ་གཏོང་རྒྱུ་མེད་ཟེར། ཁོ་ཞིང་གཏོང་རྒྱུ་མེད། དེ་དོན་གི་ད་ཁོ་འཇིགས་པ་མེད་གི་དེ་ཟིག་བཏང་མོ། ཡིན་ད་ཟེར། ཨོ་ཡ། ད་ནི་ད་འབྲས་བུ་འགོག་པ་ཟེར། འབྲས་བུ་འགོག་པ་ཡིན་ན་རྒྱུ་ཐམས་ཅད་ཁོ་ཚང་སོང་ནི་རེད། རེད་དྲ་ར་འབྲས་བུ་མ་བྱུང་ནི་རེད། འབྲས་བུ་མངོན་དུ་མ་གྱུར་བ་རེད། ཨོ་ཡ། ཁིར་ཆོ་གནད་འགག་ཆེ་བོ་དེ་གས་ཟིག་འདི་གས་ཅིག་ག་ཟིག་ཤེས་ར་བཟུང་ར། ད་རྩ་བའི་དཔེར་བརྗོད་ནང་ན་ར་འབྲས་བུ་འགོག་པ་ཡིན་ན་དེ་རེད་མོ། ཨོ་ལེ། རང་གི་མཛའ་བོ་དང་ཁ་ཐག་རིང་ནས་ཡུན་རིང་འགོར་བ། དེ་འཕྲོ་ནས་ཆུ་འཛིན་དེ་ནམ་མཁའ་ནས་འགྲོ་འོང་ཡེད་གོ་པ། དེ་ནས་ཤིང་རྒྱ་ལྕང་དེ་ཡང་ཤིང་རྒྱ་ལྕང་གི་ཤིང་དེ་ཡང་བ་གི་འབུས་དེ་དང་ཟེར། ཨོ་ལེ། རྒྱུ་མང་ང་ཟིག་ཚང་སོང་ཟིག་ར་ང་ད་རུང་མ་ཤི་ཟིག་ཟེར། དྲན་གདུང་གི་དབང་གིས་ང་མ་ཤི་ཟིག་ཅང་གོ་དེ་རེད། ཨ་ལེ། ད་འདི་ནང་ན་རང་བཞིན་བརྗོད་པའི་རྒྱན་མ་གཏོགས་ཚང་མ་ཟིག་ཟིག་འཁྱོག་བརྗོད་དྲ་རབ་རྟོག་གི་རྒྱན་ཆ་དེ་ཡོད་ནི་རེད་གོ། ཨོ་ཡ། དེ་དང་ད་དེ་རིང་ནང་གསེས་བརྒྱད་པ་རྗེས་གནང་གིས་འགོག་པ་དེ་ཟེར། ཨོ་ལེ། རྗེས་གནང་གིས་འགོག་པ་ཟེར། ནང་གསེས་བརྒྱད་པ། རྗེས་གནང་ཞེས་པ་དེ་གནང་བ་བྱིན་བཏང་ནི་རེད། གོ་ག་ཟེར། ཨོ་ལེ། གནང་བ་བྱིན་བཏང་ནོ་དེ་ལ་རྗེས་གནང་གིས་འགོག་པ་ཟེར་གོ་གི། ད་འདི་ད་འུ་ཆོ་ཞིག་འབྲེལ་ལ་ཡོད་ནི་རེད། རྒྱུན་དུ་འུ་ཆོས་གནང་བ་ཞུ་གི་དག་གོ་ཁ་ཟེར། ཨོ་ཡ། དགེ་རྒན་ལ་ལ་གནང་བ་ཞུས་བཏང་ན་ཨོ་ད་སོང་ན་ཆོག་གོ་དུ་ཟེར་གནང་བ་བྱིན་འཇོག་ག་ཟེར། ཨོ་དགེ་རྒན་ལ་ལ་གི་ཁྱོད་ཕྱིར་གོ་ཚིག་ངོས་ནས་ཁྱོད་གནང་བ་བྱིན་བཏང་ནི་རེད། ཁྱོད་འགྱོ་མི་ཐུབ་ཀྱི་ཚིག་ལས་རྒྱུ་ཨེ་ཡོད་གི། ཡོད་ཁ། ཨོ་ད་ཁྱེད་ཀྱིས་འགྱོ་རྒྱུ་ན་སོང་། ཁྱོད་ཁག་མེད་གི། འགྱོ་རྒྱུ་ན་སོང་ར། ཉི་མ་འདི་ཁྱོད་རྒྱུགས་ལེན་རྒྱུ་ཡིན་ཟེར་བཏང་ན་ད་ཕལ་ཆེར་ཁྱོད་འགྱོ་རྒྱུ་མ་རེད། ད་ཡང་ཐབས་གཞན་པ་ཟིག་གི་བཀོད་གི་བཞག་གོ་གི་མོ། རེད་ལ། ཨོ་ཡ། ཨོ་དོན་དག་འདི་མོ་འདི་མོ་ཟིག་ཡོད་གི། ཁྱོད་རང་གི་ཁེ་ཕན་དང་འབྲེལ་བ་ཡོད་པའི་དོན་དག་འདི་མོ་ཟིག་ཡོད་གི། དཔེར་ན་ཅིག་ལོ་མཇུག་ག་ཐོན་ན་དེ་དགའ་རྟགས་སྟེར་རྒྱུ་གི་སྐར་མ་བརྩི་གི་དག་གོ་ལ། ཨོ་ད་ཉི་མ་འདི་ཆོ་ཁྱོད་སོང་ན་ཆོག་གི་ར། འོན་ཀྱང་དེ་སྐར་མ་བརྩི་གི་དག་གོ་གི། ཁྱོད་རང་གི་མེད་ན་ཁྱོད་སྐར་མ་ནོར་འཆུག་བྱུང་འཇོག་ན་ཐང་ཟིག་འཇོག་རྒྱུ་ན་ད་ཕལ་ཆེར་ཁྱོད་འགྱོ་ཐུབ་རྒྱུ་མ་རེད། ཐབས་དེ་མོ་ཟིག་གི་ད་འགོག་གི་དག་གོ་ཁ། ཨ་ལེ། རྗེས་གནང་གིས་འགོག་པ་ཟེར་གོ་ནོ་གནང་བ་བྱིན་དང་། རྒྱ་གི་བྱས་ན་ཡུན་ཤུ། ཨོ་ལེ། རང་ཉིད་ཀྱི་གྲོགས་པོའི་འདོད་པ་དང་བསྟུན་པའི་ཚུལ་གྱིས་བྱ་བ་དེ་སྒྲུབ་པར་རྗེས་སུ་གནང་བ་ལྟར་བྱས་ཏེ། བྱ་བ་དེ་སྒྲུབ་མི་ཐུབ་པའི་ཐབས་གཞན་ཞིག་བརྗོད་པའི་སྒོ་ནས་འགོག་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། ཨོ་ཡ། ཨོ་ད་དེ་རིང་གི་སློབ་ཐུན་འདི་ཁྱོད་མ་ཡོང་ན་ཆོག་གི་ར། འོན་ཀྱང་དེ་རིང་ངས་རྒྱུགས་ལེན་རྒྱུ་ཟེར་གྱི་ན། ད་ཁྱོད་སྐར་མ་20འི་བར་གི་འཁོད་ཡི་ད་འཛིན་ན་ད་ཁྱོད་འགྱོ་ས་འགྱོ་རྒྱུ་མ་རེད་མོ། རེད་ལ། གལ་ཏེ་བཤགས་ན་བཤགས་པར་མཛོད། འདིའི་ཚིག་ཕྱི་མ་བཞི་ན་འུ་ཆོ་མར་ར་སོང་ན་བཙན་གྱིས་འགོག་པ་ཟེར་རྒྱུ། བ་གི་རྩུབ་མོས་འགོག་པ་ཟེར་རྒྱུ་དེ་མོ་ཡོད་ནི་རེད། འདིའི་ནང་ན་འདྲ་ས་མང་ང་ཟིག་ཡོད་གི། འདྲ་ས་མང་ང་ཟིག་ཡོད་གི། ད་འདི་དེ་ནང་གི་གནད་འགག་གནད་ཚིག་གང་ན་ཡོད་གི། དེ་དེ་དང་ར་ད་འགྲིག་གི། གལ་ཏེ་བཤགས་ན་བཤགས་པར་འདིའི་ནང་ནས་ཕྱིར་ཨོ་ཁྱོད་འགྱོ་རྒྱུ་ན་སོང་ཐུག་ཟིག་དང་རེད་ལ་ཟེར། གལ་ཏེ་བཤགས་ན་བཤགས་པར་མཛོད། མཛོད་ཞེས་པ་མཛོད་ཅེས་པ་ག་ནང་ན་ཚིག་ཙི་གེ་ཟིག་འཇམ་པོ་ཡིན་ནི། དེ་མོ་ཟིག་ཡོད་གི་མོ། ཨོ་ལེ། གལ་ཏེ་བཤགས་ན་བཤགས་པར་མཛོད། ཁྱོད་ཀྱི་བགྲོད་པའི་རྒྱུ་མཚན་བཤད་ལས་ཡོད་གི་མོ། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་རེད་ལ་ཟེར། ཁྱོད་སོང་བའི་དབང་གིས་ཟེར་བཏང་ནི་རེད། ཁྱོད་བུད་སོང་ནོ་དབང་གིས་ཟེར་བཏང་ནི་རེད་མོ། ཁྱོད་ཀྱི་བགྲོད་པས་བདག་ལ་ནི། གདུང་བ་ཡང་ནི་འབྱུང་མི་འགྱུར་ཟེར་ག། འབྱུང་ར་འགྱུར་གཉིས་ཀ་མང་བ་བྱ་གཉིས་རེད་མོ། ཨོ་ལེ། ད་འདིའི་ནང་ནས་ཆི་ཟིག་གོ་གི་ཟེར་ན། ད་གོང་ནས་བཤད་ཟིན་པ་གི་མ་འོངས་པ་སྟོན་པ་དེ་མ་རེད་དྲ་ར། འདིའི་ནང་ནས་ཆི་ཟིག་གོ། ཁིར་གི་ལས་ཀ་དེའི་གོ་རིམ་དེ་བཤད་གི་འདུག་གི། འདི་ལ་ཁྱོད་ནི་དོགས་མི་འཚལ་དུ་ཟེར་གོ་གི། ཨོ་ད་ཁྱོད་འགྱོ་རྒྱུ་ན་སོང་དུ་ཟེར། གནང་བ་བྱིན་བཏང་ཟེར། ཁྱེད་ཀྱིས་འགྱོ་རྒྱུ་ན་སོང་ཟེར། ཁྱོད་བུད་སོང་ནོ་དབང་གིས། ཁྱོད་ང་དང་ཁ་བྲལ་བཏང་ནོ་དབང་གིས། ད་ངས་ཡུན་རིང་ང་སྡུག་བསྔལ་ཚོ་མྱངས་འདུག་རྒྱུ་མ་རེད། ང་ར་ཁྱོད་སོང་ནས་ར་ང་ལྕེབ་རྒྱུ་ཡིན་འཆི་རྒྱུ་ཡིན་དུ་ཟེར་ནོ། ད་འགྱོ་རྒྱུ་མ་རེད་པ། རེད་ལ། མི་ཤེས་གི་ཡིན་ན་འགྱོ་ན་ར་ཐང་སྟེ། གདུང་བ་ཡུན་རིང་འབྱུང་མི་འགྱུར་ཟེར་གོ་ནོ། གདུང་བ་ཞེས་པ་གི། ཨོ་ད་ཁྱོད་དང་ཁ་བྲལ་བའི་སྡུག་བསྔལ་དེ་ད་ཡུན་རིང་ང་མྱངས་འདུག་རྒྱུ་མ་རེད་ཟེར། འདི་ལ་ཁྱོད་ནི་དོགས་མི་འཚལ་ཟེར། ཨོ་ད་ཁྱེད་དུ་ཨེ་བདེན་མི་བདེན། ངས་བཤད་གོ་ནོ་སྐད་ཆ་འདི་བདེན་ནི་ན་མི་བདེན་ནི། ང་ཁིར་གེ་ཁ་བྲལ་ལས་བུད་སོང་ན། ངོ་མ་འདི་འཆི་རྒྱུ་ཡིན་ནི་ན་མིན་ནི་ན། འདི་སྡུག་བསྔལ་ཡོད་ནི་ན་མེད་ནི་ན། དེ་ལ་སོགས་པ་ཁྱེད་ཐེ་ཚོམ་ཟ་མི་དགོས་དུ་ཟེར་བཏང་ནི། འཆི་རྒྱུ་ཡིན་ནོ་ཁོ་ཐག་ཡིན་བཤད་གོ་དུ། ཨ་ལེ། ཨོ་དེ་དང་ན་ད་འུ་ཆོས་ཚིག་གི་ངོས་ནས་ལྟ་རྒྱུ་ན། ཨོ་ད་ཁྱེད་ཀྱིས་འགྱོ་རྒྱུ་ན་སོང་ར་ཆོག་ཟེར་བཏང་ཟིག། གནང་བྱིན་བཏང་ཟིག་རེད་ལ། འོན་ཀྱང་འགྱོ་མི་ཐུབ་ཀྱི་ཚིག་གོ་གི་བཞག་གོ་གི། ད་འགྱོ་མི་ཐུབ་ཀྱི་ཚིག་བྱས་བཞག་གོ་གི། ཐབས་གཞན་པ་ཟིག་གི་སྒོ་ནས། ཁྱོད་འགྱོ་རྒྱུ་ན་བུད་ལ་སོང་ར། ད་ཁྱོད་བུད་སོང་ནོ་རྗེས་ནས་ང་ར་འཆི་རྒྱུ་ཡིན། ཁྱོད་བུད་སོང་ན་ང་འཆི་རྒྱུ་ཡིན་ད་དེར། དེ་དང་ན་འགྱོ་རྒྱུ་རེད། འགྱོ་རྒྱུ་རེད་ཟེར་ནས་ད་འགྱོ་མི་འགྱོ་གཉིས་ཀ་ཡོད་ཀྱི་རེད་ན། བྱ་བ་དེ་མོ་ཐུག་ན་ཞིག་འགྱོ་མི་འགྱོ་གཉིས་ཀ་ཡོད་ཀྱི་རེད། ད་བདེན་གི། ད་ཁྱེད་ཀྱིས་བཤད་ནོ་འགྲིག་གི། ད་གཙོ་ཕལ་གི་དབང་གིས་ད་དེ་ན་ཐང་ཡིན་ན། དེ་འདྲ་ད་སྲོག་གི་ཧ་ན་ད་རུང་ར་གཙོ་བོ་ར་ཡོད་རྒྱུ་ནི། ད་འཇིག་རྟེན་འདི་ནི་ལྷག་པར་དུ་བ་གི་ན། འཇིག་རྟེན་རྙེད་པ་ལ་སོགས་པ། འོ་ཁྱོད། ཁྱོད་དཔེ་འཇོག་རྒྱུ་ན་ཁྱོད་ནང་ལོགས་ཟིག་ག་ཁྱོད་གང་གི་བྱ་བ་ལས་རྒྱུ་ལས་ཀ་རག་དང་ད་བ་གི་ཟླ་བ་གཅིག་གི་ག་སྒོར་མོ་ཁྲི་རེ་སྟེར་གི་དུག་བཟང་ན་ད་བ་གི་མཛའ་བོ་ཧང་དང་བོ་འགྱོ་རྒྱུ་རེད་ལ། དེ་ཁག་སོང་ན་མི་ལྟ་ནི་ཡོད་ཀྱི་རེད་མོ་ཡིན་ན། འོ་ད་གནས་ཚུལ་འདི་འདྲ་བོ་དེ་མོ་ཟིག་རེད་ཡ། རྗེས་གནང་གིས་འགོག་པ་ཟེར་གོ་ནོ་གནང་བ་བྱིན་བཏང་ནི་རེད། དེ་ནས་དཔོན་མཁས་གི། ཆོས་ཀྱི་རྒྱལ་མཚན་བསྒྲེངས་ཁྱོད་དག་པའི་ཞིང་། དོན་དུ་གཉེར་བཞིན་མཆིས་ན་དེ་ལྟར་མཛོད། ཆུ་བུར་དང་མཚུངས་སྙིགས་མའི་ལུས་ཅན་འགའ། བྲེལ་བས་གདུང་བས་ཡུན་རིང་འཚོ་མི་འགྱུར། ད་གོང་ར་གཉིས་ཀ་འདྲ་གི་ཡིན་ན་ཟེར། ཨོ་ལེ། ཆོས་ཀྱི་རྒྱལ་མཚན་བསྒྲེངས་ཁྱོད་ཟེར། ད་བླ་མ་ལ་བཤད་ནི་རེད་མོ། དག་པའི་ཞིང་ཟེར། ད་དག་པའི་ཞིང་དུ་གཤེགས་ན། གཤེགས་པར་བཞེད་ན། ཨོ་ད་དེ་ལྟར་ཤེས་ཏེ་ཟེར། ད་མཛོད་ཅེས་པ་འདི་ཚིག་ཕྱི་མ་ར་ཆ་བོ་ཁྱད་པར་ཡོད་གི། རྩུབ་མོས་འགོག་པ་ལ་སོགས་པ་ཁྱད་པར་ཡོད་གི། དོན་དུ་གཉེར་བཞིན་མཆིས་ན་དེ་ལྟར་མཛོད་ཟེར་གོ་ནོ་འདི། ཨོ་ད་ཁྱོད་འགྱོ་རྒྱུ་ན་སོང་། ཁྱོད་དག་ཞིང་ང་འགྱོ་རྒྱུ་ན་སོང་ཟེར་བཏང་ནི་རེད་བླ་མ་ལ། ཆུ་བུར་དང་མཚུངས་ཟེར། ད་ཆུ་གི་ལྦུ་བ་དང་མཚུངས་པའི་ཧ་ཅང་བ་གི་ཉམ་ཆུང་བའི་སྙིགས་མའི་དུས་ཀྱི་སློབ་བུ་རྣམས་མ། ཡང་ན་སྙིགས་མའི་དུས་ཀྱི་གདུལ་བྱ་རྣམས་མ། སྙིགས་མའི་དུས་ཀྱི་འབངས་མི་རྣམས་མ། ད་གོ་བ་གི་ཆི་གི་བླངས་ན་ཆོག་གི། ཆུ་བུར་དང་མཚུངས་སྙིགས་མའི་ལུས་ཅན་འགའ་ཟེར། འོ་ད་ཧ་ཅང་ཉམ་ཐག་གི་ཡིན་ནོ་གི། འདི་གང་ཟག་སྐོར་ཞིག་ད་ཆི་ཟེར། ཁྱོད་དང་ཁ་བྲལ་ནོ་གི་དབང་གིས། ཁྱོད་དང་ཁ་བྲལ་བའི་སྡུག་བསྔལ་གྱིས་ད་ཡུན་རིང་ང་འཚོ་ཐུབ་རྒྱུ་མ་རེད། ད་དེ་ཡོངས་རྫོགས་པོ་ད། ད་འཆི་རྒྱུ་རེད་ཟེར། དེ་ཟེར་གོ་གི་མོ། ཨོ་ཡ། དེ་དང་ན་འདི་ནང་ནས་མཛོད་ཀྱི་ཚིག་ཆི་ཟིག་ཡིན། རྩ་བའི་དཔེར་བརྗོད་དང་མཚན་གཞིའི་དཔེར་བརྗོད་གཉིས་ཀ་གི་ནང་ན་མཛོད་ཅེས་པ་འདི་མཉམ་ཞོག་གོ། ཨོ་ལེ། ད་མཛོད་ཟེར་ནོ་འདི་ཙི་གེ་ཟིག་མཛོད་ཁེར་རོ་གི་སྟེང་མ་རེད་དྲ། མཛོད་ཅེས་པ་གི་ཚིག་འདིའི་ནང་ན་ཆི་ཟིག་ཡོད་གི། ཙི་གེ་ཟིག་ཆི་གོ་ནི་རེད། ཅིག་འུ་ཟོ་འགྱོ་ན། བཅོས་གི་ཚིག་གི། འཇམ་པོ་གི་ཚུལ་གི་དེ་མོ་ཟིག་ཡོད་གི་མོ། འདི་ངས་ཡང་ར་ཡང་གི་བཤད་གོ། ངས་ཁྱེད་ཆོ་ཚིག་ལ་ལ་ཡང་ར་ཡང་གི་བཤད་གོ་ནོ་དེ་ཙི་གེ་ཟིག་གནད་འགག་ར་མཉམ་འཇོག་རྒྱུ་རེད་གོ། ཨ་ཡ། ཨ་ཆེན་འདི་ཆི་རྗེས་གནང་གི་སྐད་ནོ་འདི་མདོ་བཞི་རྒྱལ་པོ་ཚང་གི། བུ་ཁྱོད་རྒྱལ་ནང་སློབ་གཉེར་དུ། འགྲོ་བར་འདོད་ན་དེ་ལྟར་མཛོད་ཟེར་གོ་ཁ། བྱིས་ནས་མ་རྒན་རྒས་འཁོགས་དང་། ཨོ་རྒས་འཁོགས་ང་། འབྲལ་བར་མི་འགྱུར་སེམས་ཐག་ཆོད་ཟེར་གོ་ནོ་ཀ། ཨོ་ད་ཁྱེད་ཀྱིས་རྒྱལ་ནང་གི་སློབ་གྲྭ། གྲོང་ཁྱེར་ར་ད་སློབ་གྲྭ་འགྱོ་རྒྱུ་ན་ཁྱེད་ཀྱིས་སོང་ཟེར་གོ་གི་མོ། གནང་བ་བྱིན་བཏང་ཟིག་ཨ་མ་གི། ཨོ་ད་ཁྱོད་སོང་ནོ་གི་རྗེས་ནས་ད། རྒས་འཁོགས་སུ་གྱུར་རེ་ད་ནོ་ང་ར་ད་བ་གི་ཐུག་རྒྱུ་གི་སེམས་ཐག་ད་ཁྱེད་ཀྱིས་རེ་བ་མ་ཡེད་ད། ད་གཉིས་ཀྱི་འབྲེལ་བ་བཅད་ནས་བྱ་དགོས་རེད་ད། ཨོ་ལེ་ཁྱེད་ཀྱིས་འགྱོ་རྒྱུ་ན་སོང་། དེ་བཏང་ན་ད་འགྱོ་ཐུབ་ཀྱི་མ་རེད་ལ། ད་མི་ཤེས་གི་ད་མི་ཤེས་གི་ད་ཤེས་གི་དེང་སང་གི་དེང་སང་ཟེར་རྒྱུ་མེད་གི་ད། འཇིག་རྟེན་གི་བྱ་བ་ཐམས་ཅད་གི་བྱ་ལས་མི་ཤེས་ན། ད་འཕྲལ་ཕུགས་གཉིས་ཀ་ཡོད་གི་མོ། ཨ་མ་གི་ད་འུ་ཆོ་ཡུལ་གི་ཕ་མ་ར། ད་འདི་རྒན་པ་ཆ་བོ་གི་བསམ་བློ་དང་འདུ་ཤེས་དང་འདང་རྒྱག་སྲོལ་ར་ད་འུ་ཆོ་ར་མི་འདྲ་གི་མོ། རེད་ད། ཨོ་དེ་ནས་འཕྲལ་ཕུགས་གི་ཟེར་རྒྱུ། ཉེ་རིང་ཆགས་སྡང་གི་ཟེར་རྒྱུ། གཙོ་ཕལ་གི་ཟེར་རྒྱུ། དེ་སྒེར་སྡུག་གི་ཟེར་རྒྱུ་ད་ཆ་མང་ང་ཟིག་མྱི་སོ་སོ་ལ་དེ་གི་འདང་རྒྱག་རྒྱུ་ཡོད་ནི་རེད། དེ་ཡི་སྟེང་ན་ཨ་ཆེ་ད་བར་ཨ་ཆེ་འདང་བརྒྱབ་ན་ལོ་རབས་80་པ་གི་རྗེས་དང་། ལོ་རབས་80་པ་སྔོན་ན་འདང་བརྒྱབ་ན་རེད། ད་ལོ་རབས་ཁྱེད་ཚོ་ད་ཚང་མ་ལོ་རབས་90་པ་གི་ནང་གི་ཡིན་རྒྱུ་རེད་པ། ད་80་ཡིན་ན་རེད། ད་80་89་གི་ཡིན་རྒྱུ་རེད་མོ། འོ་དེ་འདང་རྒྱག་སྲོལ་དཔེར་ན་ད་འདི་2000་གི་གཡས་གཡོན་གི་དུས་རབས་འདིའི་མཚམས་གི་མྱི་སོ་སོ་གི་འདང་རྒྱག་རྒྱུ་བ་གི་མི་འདྲ་གི་མོ། འདང་རྒྱག་སྲོལ་མི་འདྲ་གི་མོ། ཨོ་ལེ། དེ་གི་ཨ་ཆེ་ཁ་བརྡ་ར་ཡེ་མྱོང་བ། དཔེར་ན་ད་ལྟར་ཡ་ཨ་ཆེ་བྱ་བ་གཅིག་གི་ལ་ཁ་ནས་འདང་བརྒྱབ་ན་ར། ཨོ་སློབ་གྲོགས་ལ་ལ་གི་དེ་ཟེར། ཨོ་ད་ངས་འདི་ཆི་ཟིག་སློབ་ཆེན་མཐར་ཕྱིན་དང་ངས་ད་ཞིབ་འཇུག་ག་འདང་ཨ་ལ་རྒྱུགས་སྤོད་ཀྱི་རེད་ཟེར། ཞིབ་འཇུག་དོན་དང་ངས་ད་རུང་བཟོ་བ་གི་འདི་博士་རྒྱུགས་སྤོད་ཀྱི་རེད་དེ་ཟེར། དེ་ཡོད་ཀྱི་རེད་མོ། ཨོ་སློབ་གྲོགས་ལ་ལ་གི་ད་ངས་博士་རྒྱུགས་སྤེལ་མ་སྤེལ་མེད་གི། ད་དེ་ལྟ་གི་ད་ངས་བ་གི་རང་གི་ནུས་པ་འདི་འཇོན་ཐང་འདི་སྤྱི་ཚོགས་ངོ་མེད་དུ་བཏང་བྱ་བ་མང་ང་ལས་རྒྱུ་ན་དེ་ཧྲ་རྒྱུ་རེད་དེ་ཡོད་ཀྱི་རེད། རེད་ལ་འདང་རྒྱག་སྲོལ་རེད་ལ་ཁ་ནས་ཧ་ཅང་མི་འདྲ་བ་དེ་མོ་ཡོད་གི། དེ་དང་ན་ལ་ལ་གི་ལྟ་རྒྱུ་ན་ད། ད་ཡང་དེ་学位་ད་ཧ་ཅང་མཐོན་པོ་ཡེ་བ་གི་博士་ཞེས་པའི་མཚན་དུ་ཡོད་ན་ཧྲ་གི་དེ་འདང་རྒྱག་གི། ལ་ལ་གི་ད་དེ་སྟོང་བ་ཟིག་རེད། དེ་ལྟ་གི་བ་གི་བྱ་བ་གཞན་པ་ཟིག་ལས་རྒྱུ་ན་རང་གི་འཇོན་ཐང་དུ་སྤྱི་ཚོགས་ལ་ཀ་ངོམ་ཐུབ་རྒྱུ་ན་དེ་ཧྲ་གི་འདོད་ཀྱི་རེད་མོ། ཨ་ལེ་དེ་ན་ད་ཡུལ་གི་མྱི་ཆ་བོ་གི་རེད། དེར་ད་འདི་ནས་བཤད་གོ་ནོ་སྐབས་དེའི་རྡོ་རྗེ་རྒྱལ་པོ་ཚང་ད་དེང་རབས་གི་མཁས་པ་ཡིན་ནི་རེད། དེའི་དོན་གི་ཁུར་གི་དཔེར་བརྗོད་བཞག་ནོ་འུ་ཆོ་ད་བར་གི་གནས་ཚུལ། འདི་འཆིང་གྲོལ་ཡིན་ནོ་གི་གཞུག་གི་གནས་ཚུལ་འདི་སྦྱར་རི་ཀ་ཡོད་གི། འདི་ཏོག་ཙི་སྔ་ན་རང་ངས་ཅིག་བཤད་དང་། ཨ་ལགས་སེང་གེ་ར་འདིར་ཨ་ལགས་ཚེ་ཏན་ཞབས་དྲུང་ཚང་ཡིན་ན་འདྲ། ཨ་ལགས་དུང་དཀར་ཚང་ཡིན་ན་འདྲ། འདི་རྣམ་པ་གི་སྙན་ངག་དཔེར་བརྗོད་བཞག་ནོ་ར་འཆིང་གྲོལ་ཡིན་ནོ་གི་གཞུག་གི་གནས་ཚུལ། གནས་བབ་དེ་མོ་ཏག་ཏག་དཔེར་བརྗོད་བཞག་ཡོད་གི་མོ། གོ་སླ་བ་ར་རེད། དེ་འཕྲོ་ནས་ད་ད་བར་དང་སྔོན་ན་དེར་ནའང་ཙི་གེ་ཟིག་མི་མཐུན་ས་དེ་མོ་ར་ཡོད་ཀྱི་རེད་དྲ། འུ་ཆོ་ཆི་ཟེར་གོ་ནོ་གནས་བབ་དང་མི་མཐུན་ས་ར་ཡོད་ཀྱི་རེད་དྲ། གང་ལྟར་ཀྱང་འདི་སྔོན་གི་མཁས་པ་རྣམ་པ་གི་དཔེར་བརྗོད་བཞག་ནོ་ར། དེང་རབས་གི་མཁས་པ་རྣམ་པ་གི་དཔེར་བརྗོད་བཞག་ནོ་ར་ཞིག་གི་ཁྱད་པར་ཡོད་གི། འདི་ལ་ཁ་བཟོ་ཙི་གེ་ཟིག་བཤད་པ་ན་ར་བརྟག་རྒྱུ་ན། ཨོ་ཡ། ད་ནི་ད་ནང་གསེས་དགུ་བ། དབང་གིས་འགོག་པ་ཟེར་གོ་ཀ། འདི་ད་དབང་ཆ་བཀོལ་བཏང་ནི་རེད་ད། གནས་ལུགས་ཡོད་མིན་ལ་ཁ་ཡེད་ཀྱི་མ་རེད། ད་དབང་ཆ་བཀོལ་བཏང་ནི་རེད། ད་བར་གི་སྤྱི་ཚོགས་སྟེང་གི་དཔོན་པོ་ཆོ་ལས་སུ་རེད་མོ། རེད་ལ། ཨོ་ལེ་དབང་གིས་འགོག་པ་བཙན་པོ་ཡིས་བཀའ་ཡིས་བཏང་ནི་རེད། གྲོགས་པོ་སོགས་གཞན་ཕ་རོལ་པོའི་འདོད་པ་ལྟར་ན་དགེ་མཚན་མང་བོ་ལྡན་ཀྱང་། རང་ཉིད་ཀྱི་འདོད་པ་གཙོ་ཆེ་བར་སྒྲུབ་དགོས་པའི་ཚུལ་བརྗོད་ནས་འགོག་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། 权力། 他用了权力། དབང་ཆས་འགོག་པ་ཟེར། དབང་གིས་འགོག་པ་ཟེར་གོ་ནོ། བཙན་པོ་ཡིས་བཏང་ནི་རེད། ནོར་ནི་མང་བོ་རྙེད་འགྱུར་ཞིང་། འགྱུར་ཞེས་པ་མ་འོངས་པ་རེད་ལ། འོ་ད་ཁྱོད་ཐག་རིང་ང་བུད་སོང་ན། རྒྱུ་ནོར་མང་ང་ལག་ཡོང་རྒྱུ་རེད་ཟེར། ལམ་དུ་ཡང་ནི་བདེ་ཞིང་དགེ། འོ་ད་ཁྱོད་ཚེ་སྲོག་ལམ་ནས་གེགས་བར་ཆད་ལ་ར་ཡོང་རྒྱུ་མ་རེད། བདག་སྲོག་ལ་ཡང་ཐེ་ཚོམ་མེད་ཟེར། འོ་ང་ར་འཆི་རྒྱུ་མ་རེད། ང་ར་བ་གི་དེ་ཅང་སྐབས་ལག་རྩ་ཡིན་འཆི་རྒྱུ་འདྲ་འདྲ་བ་གི་ཅིག་བྱ་བ་དེ་མོ་ལས་རྒྱུ་མ་རེད། ཡང་ན་བ་གི་ཅིག་གཞན་ན་ཁ་འཁོར་རྒྱུ་འདྲ་འདྲ་བྱ་བ་དེ་མོ་དེ་ཡོད་རྒྱུ་མ་རེད། འོན་ཀྱང་མཛའ་བོ་འགྲོ་མི་བྱ་ཟེར། ག་དགེ་མཚན་མང་ང་ཟིག་ཡོད་གི་རེད། ཁྱོད་སོང་ན་མི་ཆོག་ཟེར་བཏང་ནི་རེད། ཁྱོད་ཐག་རིང་ང་སོང་ན་ནོར་མང་ང་ལག་ཡོང་གི། རྒྱུ་ནོར་གསོག་ཐུབ་གི། ལམ་སྣ་གི་ནི་གེགས་བར་ཆད་མེད་གི། ང་གི་ནི་བ་གི་ཡུལ་ནས་ཅི་ཁྱོད་གི་གི་བ་གི་ཅི་མྱི་གཞན་པ་གི་རྫ་འདེད་ཀྱི་ན་ར་དེ་མོ་ཡེད་ཀྱི་མ་རེད། དེ་བློ་གཅིག་སེམས་གཅིག་གི་འདུག་རྒྱུ་རེད། ཡུལ་ནས་ཁྱོད་གི་གི་འདུག་རྒྱུ་རེད། རེད་དྲ་རེད། འོན་ཀྱང་ཁྱོད་སོང་ན་མི་ཆོག་ཟེར་གོ་ཁ། ཨ་ལེ་འདི་ད་དབང་ཆ་བཀོལ་བཏང་ནི་རེད་ཡ། ད་ཨ་ཐུར་གི་བཙན་མོ་ཟིག་ཡིན་རྒྱུ་རེད་ན། འདི་ད་ཁྱེད་ཀྱིས་གོ་དོན་ན་དེ་རེད། བུད་མེད་ཞིག་གིས་རང་གི་མཛའ་བོ་སྐྱེས་པ་ལ་སྨྲས་པ་ཟེར། མཛའ་བོ་ཁྱོད་བྱེས་སུ་ཕྱིན་ན། གཞེས་བྱེས་གི་བྱེས་རེད་ལ་ཟེར། ཕྱི་རུ་ཕྱིན་ན་ཟེར་གོ་ནི་རེད་མོ། བྱེས་སུ་ཕྱིན་ན་རྒྱུ་ནོར་མང་བོ་རྙེད་པར་འགྱུར་ཞིང་། ལམ་དུ་འགྲོ་པ་བདེ་ཞིང་དགྲ་བོའི་གནོད་པ་མེད་པས་དགེ་ཞིང་བཟང་བ་དང་། དེའི་བར་དུ་བདག་གི་སྲོག་ལ་གནོད་འཚེ་མེད་པས་བདག་འཆིའམ་སྙམ་པའི་ཐེ་ཚོམ་བྱ་དགོས་པའང་མེད་མོད། འོན་ཀྱང་མཛའ་བོ་ཁྱོད་ཡུལ་གཞན་དུ་འགྲོ་བར་མི་བྱའོ་ཞེས་པ་ལྟ་བུར། བུད་མེད་འདི་ནི་ངི་འདི་ནི་ཞིག་ར་ཞིག་ཟེར་ཡོད་གི་ར་ཅིག་རེད་གོ། འདི་ཕྲད་ནོར་རེ་ད་གི། བུད་མེད་ཅིག་གིས་རང་གི་བདག་པོ་སྐྱེས་པ་དེ་ཡུལ་གཞན་དུ་འགྲོ་བར་བརྩོན་པའི་སྐབས་སུ། རང་གི་མཛའ་བོ་སྐྱེས་པ་དེ་ཡུལ་གཞན་དུ་འགྲོ་བ་ལ་དགེ་མཚན་མང་བོ་ཡོད་པར་དངོས་སུ་བརྗོད་ནས་རྒྱུ་མཚན་གཞན་གང་ཡང་མེད་པར། ཁྱོད་ཡུལ་གཞན་དུ་འགྲོ་རུ་མི་འཇུག་ཅེས་པའི་རང་གི་ཚིག་དབང་བཙན་པོར་བྱས་ནས་ འགོག་པ་ལྟ་བུ་ཟེར་གོ་ནོ་འདི། དབང་གིས་འགོག་པ་ཟེར་གོ་ནོ་དབང་ཆ་འགོག་བཏང་ནི་རེད། ད་གནས་ལུགས་མ་བརྩིས་ནི་རེད་ད། ཨོ་ཡ། རྒྱལ་དབང་ཚང་གི་དཔེར་བརྗོད་ལ་ཅིག་ལྟོས། འོད་དཀར་ཅན་ཁྱོད་གླིང་གཞན་དུ་གཤེགས་ན། ཕྱོགས་དེའི་མུན་པ་འཇོམས་ཤིང་ས་མིའི་རྣམས། རྒྱས་ཤིང་ན་ཏྲའི་གྲོང་ཁྱེར་འཕེལ་བྱེད་མོད། འོན་ཀྱང་དབུས་འགྱུར་བྲམ་ཟེའི་དཔལ་དུ་བཞུགས་ཏེ་ཟེར་གོ་ཁ། ཨོ་ལེ། རྒྱལ་དབང་ཚང་གི་དཔེར་བརྗོད་འདི། འོད་དཀར་ཅན་ཞེས་པ་ཟླ་བ་རེད་ལ་ཟེར། ཨོ་ལེ། གླིང་གཞན་དུ་ཟེར། ད་དཔེར་ན་འདི་རེད་མོ། ད་ཨ་རི་ར་འདི་ཀྲུང་གོ་ལྟ་བུ་ཟིག་ཡིན་ན། བར་ན་འདི་དུས་ཚོད་9་རེ་9་རེ་ཡོད་གི་མོ། རེད་ལ། ཨོ་ལེ། ད་ཉིན་མཚན་དུ་བ་གི་འུ་ཆོ་འདི་ནས་ཉིན་9་རེད་ན་ཁུར་ཆོ་མཚན་མོ་རེད། ཏག་ཏག་འུ་ཆོ་འདི་ནས་ད་ལྟ་གི་དུས་ཚོད་11་ཡིན་གྱི་ན་ཁུར་ཆོ་མཚན་མོ་གི་དུས་ཚོད་11་རེད་དྲེ། དེ་ནས་ཧྥ་རན་སི་ལྟ་བུ་ཟིག་ཡིན་གྱི་ན་འུ་ཆོ་འདི་ནས་དུས་ཚོད་11་ཡིན་དུས་འུ་ཆོ་བ་རེད་དུས་ཚོད་6་མ་གཏོགས་མི་རྒྱུག་ག་ཟེར། ད་ཨ་རི་དང་ཨ་ཁ་གཉིས་ཀ་ལྟ་བུ་ཟིག་ཡིན་གྱི་ན། ཀྲུང་གོ་ལྟ་བུ་ཟིག་ཡིན་གྱི་ན། ད་འདི་ན་ཉི་མ་ཤར་དུས་ཧར་ན་གང་གི་ཟླ་བ་ཡོད་ཁ་ཟེར། ཨོ་ཡ། ད་འདི་ནས་བཤད་གོ་ནི་དེ་རེད་ཡ། འོད་དཀར་ཅན་ཁྱོད་གླིང་གཞན་དུ་གཤེགས་ན་ཟེར། ཨོ་ད་དཔེ་འཇོག་རྒྱུ་ན། ཀྲུང་གོ་གི་ནམ་མཁའ་ནས་ཨ་རི་གི་ནམ་མཁའ་དེ་འགྱོ་རྒྱུ་ཡིན་ན་ཟེར། ཕྱོགས་དེའི་མུན་པ་འཇོམས་ཤིང་ས་མིའི་རྣམས་ཟེར། ཨོ་ད་དེ་བུད་སོང་ན་ཕྱོགས་དེའི་ཨ་རི་གི་ནམ་མཁའ། ཨ་རི་གི་བ་གི་དེ་ས་དེ་ལ་ཕན་གི་ཐུག་ཟེར་དང་རེད་མོ། ཨོ་ལེ། ཕྱོགས་དེའི་ཟེར། ཨོ་ད་ས་ཕྱོགས་གང་ང་སོང་ན། གླིང་གཞན་ཕྱོགས་གང་ང་སོང་ན་དེའི་ནམ་མཁའ་གི་མུན་པ་འཇོམས་ཤིང་ས་མིའི་ཞེས་པ་ཡུལ་ཕྱོགས་དེ་ན་བཞད་པའི་ཀུ་མུ་ད་རེད། མེ་ཏོག་ཀུ་མུ་ད་རེད། ཨོ་ལེ། ཨོ་ད་མེ་ཏོག་ཀུ་མུ་ད་རྣམས་རྒྱས་ཤིང་རྒྱ་མཚོ་འཕེལ་གི་ཟེར། ཟླ་བ་འདི་ག་ཡིན་ན་ཀུ་མུ་ད་རྒྱས་ཤིང་རྒྱ་མཚོ་གི་ནས་འཕེལ་བ་དེ་མོ་རེད་ལ་ཟེར། ཨོ་ལེ། ད་15འི་ཟླ་བ་གི་འོག་ནས་ད་རྒྱ་མཚོ་འཕེལ་ལ་ཟེར། ད་རྒྱ་མཚོ་ར་དེ་ཅི་ཟེར་གོ་འདི་ཡང་ཅི་ཁིར་གི་རྟེན་འབྱུང་གི་འབྲེལ་བ་དེ་ཡོད་གོ་གི་མོ། ད་རྒྱས་ཤིང་ཟེར། ན་ཏྲའི་གྲོང་ཁྱེར་འཕེལ་བྱེད་མོད་ཟེར། ད་ན་ཏྲའི་གྲོང་ཁྱེར་ཞེས་པ་རྒྱ་མཚོ་རེད། ཨོ་ཡ། འདིའི་མིང་ཚིག་མངོན་བརྗོད་འདི་རིགས་འདི་ཉམས་ཞོག་ག་རོ། ད་ཕྱུག་དེ་ཁ་ལ་གི་མ་འདུག་དེ་བྱས་བ་གི་སྒྲ་ལོག་དག་གི་ར། ད་བ་གི་ཡ་མཚན་བྲིས་ཡོད་གི་དེ། ན་ཏྲའི་གྲོང་ཁྱེར་ཞེས་པ། ན་ཏྲ་ཞེས་པ་ཀླུ་རེད་མོ། རེད་ལ། ཀླུའི་གྲོང་ཁྱེར་ཟེར་ན་རྒྱ་མཚོ་རེད་མོ། འདི་མངོན་བརྗོད་ལས་ན་ར་དེ་ཡིན་ད་མོ། འབྲེལ་བ་ཡོད་ཀྱི། འདྲ་བ་ཡིན་གྱི། ཡིན་ན་ལྡོག་པ་ཡིན་གྱི། དེ་མོ་གི་མྱིང་ཐོག་འདི་དག་རེད། ཁིར་གི་འདོགས་གོ་དུས་མྱིང་དེ་འདོགས་གོ་སོ་སོ་རྒྱུ་མཚན་ཟིག་ཡོད་མོ། ཡིན་ན། ཨོ་ལེ། ད་ཅི་འདི་གི་ཅི་ཡང་མིན་ན་推理的话您知道。 ཨོ་ན་ཏྲ་ཞེས་པ་རྒྱ་མཚོ་རེད། ཨོ་ན་ད་ན་ཏྲའི་གྲོང་ཁྱེར། ཨ་ལ་ཀ་ན་ཏྲ་ཞེས་པ་ཀླུ་རེད། ན་ད་ན་ཏྲའི་གྲོང་ཁྱེར་ཟེར་ན་ཀླུ་ཡོད་ས་བོ་རྒྱ་མཚོ་རེད། ད་དེ་གི་ཅི་ཅིར་གོ་ན་རྗེས་དཔག་བལྟས་ན་ད་ཤེས་རྒྱུ་རེད་ཡ། འོན་ཀྱང་དབུས་འགྱུར་བྲམ་ཟེའི་དཔལ་དུ་བཞུགས་ཟེར། ཡིན་རུང་བ་ར་ས་ཆ་དེ་ས་ཕྱོགས་དེ་གླིང་དེ་ཕན་པ་དེ་མོ་མང་ཟིག་ཡོད་རུང་བ་ར་ཁྱོད་དབུས་འགྱུར་གི་གླིང་འདི་ནས་བཞུགས་འདུག་ཟེར་དང་ནི། གླིང་འདི་ནས་ད་གླིང་འདི་གི་མུན་པ་མི་ནུབ་རྒྱུའི་ཆེད་དུ་ད་འདི་ནས་བཞུགས་ཟེར། ད་དབང་ཤུགས་ཀྱིས་ད་དེ་མ་འགྱོ་ཟེར་དང་ནི་རེད། འོ་ཡ། འདི་ནང་གསེས་དགུ་བ་དབང་གིས་འགོག་པ་འདི་ར་རྡོ་རྗེ་རྒྱལ་པོ་ཚང་གི། རྡོ་རྗེ་རྒྱལ་པོ་ཚང་གི་བདུན་ཚིགས་ཚེག་བར་བདུན་ཅན་དག་དང་། ད་ལྟ་ཞིག་གི་གོང་དང་འབྲེལ་ལས་བཞག་གི་མོ། བུ་ཁྱོད་ཡུན་རིང་སློབ་གཉེར་དུ་ཕྱིན་ན་ཤེས་ཡོན་ཆེར་ཐོབ་སྟེ། སྤྱིར་གྱི་དོན་ལ་ཤིན་ཏུ་ཕན་ཟེར་ག། འོ་ད་ཁྱོད་ཡུན་རིང་དུ་སློབ་གཉེར་ར་སོང་ངེ་དེ་བཏང་ན། ད་ཤེས་ཡོན་ན་ར་འབྱོར་རྒྱུ་རེད། དེ་འདྲ་ནི་གཞུང་ར་སྒེར་གཉིས་ཀ་ར་ཕན་པ་ཡོད་ཀྱི་རེད། སྤྱིར་གྱི་དོན་ལ་ཤིན་ཏུ་ཕན་ཟེར་གོ་ཁ། འོན་ཀྱང་ད་རེས་འགྲོ་མི་བྱ་ཟེར། ཡིན་རུང་བ་ར་ཁྱོད་མ་འགྱོ་ཟེར་བཏང་དེ། ཁྱོད་སོང་ན་ད་གྲུབ་འབྲས་མང་ཡོད་ཀྱི་རེད་དྲ་ར། ཕན་པ་མང་ཡོད་ཀྱི་རེད་དྲ་ར། སྤྱིར་སྒེར་གཉིས་ཀ། འཕྲལ་ཕུགས་གཉིས་ཀ། འོན་ཀྱང་ཁྱོད་མ་འགྱོ་ཟེར་བཏང་དེ་རེད་མོ། དེ་གོ་ག་ཟེར། ཨོ་ཡ། དེ་ནས་ད་ནང་གསེས་10་པ་ཆི་ལྟར་མ་གུས་པས་འགོག་པ་ཟེར། ད་འུ་ཟོ་ཆི་གི་མྱི་གི་ནང་ཆི་ཟེར། ཨ་ཁྱོད་ང་ལམ་ལོག་སྟོན་གི་མ་འདུག་ཟེར་ནི་ཡོད་གི། ལམ་ལོག་མ་སྟོན་ཟེར། ཨ་ལེ། ལམ་ལོག་མ་སྟོན། ཁྱོད་ང་ཆི་གོ་ནི་ཅིག་མཛད་པ་མ་འཕེལ་ཟེར་གི། མ་མཛད་ད་ཞོག་མཛད་དྲེ་མོ། ཨ་མྱི་འདི་ད་མཛད་སྤྱོད་ཡག་ནི་རེད་ཟེར་གི། མྱི་འདི་ད་མཛད་སྤྱོད་ཡག་ནི་མ་རེད་ཟེར་གི། དེ་མོ་ཡོད་གི་མོ། མཛད་པ་དང་སྤྱོད་ལམ་གཉིས་ཀ། ཨོ་ད་ལམ་ལོག་མ་སྟོན་ཟེར་གི། མཛད་པ་མ་འཕེལ་ཟེར་གི། དེ་གོ་ནོ་ད་རྒྱ་སྐད་བྱས་ན་脾气吧，应该不要发脾气。ད་འདི་ནི་ད་ཅི་མ་གུས་པས་འགོག་པ་ཟེར། ད་ཙི་གེ་ཟིག་བ་གི་ཕྱིར་གོ་ནི་རེད། རྩུབ་ཀིར་མ་ཡི་ད་བཏང་བ་གི་དེ་གོ་གི་མོ། དགག་བྱ་གཞན་གྱི་འདོད་པའི་དོན་ལྟར་སྒྲུབ་པ་དེ། འགོག་པའི་ཆེད་དུ་འགོག་བྱེད་མ་གུས་པའི་ཚིག་བརྗོད་པའི་ཤུགས་ལ་རང་ཉིད་ཀྱི་འདོད་པ་ལྟར་བྱ་བ་བསྒྲུབས་ན་གུས་སེམས་ཡོད་པར་སྟོན་པ་ཞིག་ཡིན་ཏེ། ད་གཞན་གྱི་ཚོར་བ་ར་དེ་མོ་དེ་འདང་རྒྱག་རྒྱུ་མ་རེད། གཞན་གྱི་ཁེ་ཕན་ར་ཚོར་བ་ར་དེ་མོ་དེ་འདང་རྒྱག་རྒྱུ་མ་རེད། རང་གི་འདོད་ཚུལ་ལྟར་ར་ད་བ་གི་ག་ཡེད་རྒྱུ་རེད། བདག་ནི་གསོན་རེ་སྟོབས་དང་ལྡན་ཟེར། ནོར་གྱི་བསམ་པ་སྟོབས་ལྡན་མིན་ཟེར། མཛའ་བོའི་ཕྱོགས་གསུམ་བཞུགས་ལགས་ཀྱང་། རང་གི་གནས་སྐབས་སྨྲས་པ་ལགས་ཟེར། ད་དེ་ནང་ན་ཙི་གེ་ཟིག་བ་གི་ཅིག་ཕྱིར་གོ་ནར། ནམ་རྒྱུན་འདྲ་རུ་ཧ་ཅང་བཙོག་མ་བཙོག་པ་བོ་དེ་ཡོད་གི་ཡ་ཙི་གེ་ཟིག་འོ་ད་ཆི་ཟིག་གི་ན་རང་རྒྱལ་ས་དེ་ངས་བལྟས་ན་འདི་མོ་ཟིག་རེད་ད། ཅང་གོ་དེ་རེད་ད། དེ་མོ་ཟེར་གྱི་ཡོད་ཁ་ཟིག་རེད། ཨོ་ལེ། བདག་ནི་གསོན་རེ་ད་དོ། ཨོ་ང་ད་གསོན་པའི་རེ་བ་དེ་ཤུགས་ཆེ་གི་དུ་ཟིག་གསོན་ནས་འདུག་རྒྱུ། གཅིག་ན་བ་གི་གསོན་ནས་འདུག་རྒྱུ། གཉིས་ན་ཁྱོད་དང་ལྷན་ན་འདུག་རྒྱུ་དེ་འདུན་པ་ཆེ་གི་ད། ཨོ་ལེ། ནོར་གྱི་བསམ་པ་སྟོབས་ལྡན་མིན་ཟེར། ཨོ་ད་རྒྱུ་ནོར་བཟོ་མེད་ན་མེད། ཁྱོད་ཐག་རིང་ཟིག་ག་སོང་བའི་རྒྱུ་ནོར་བཙལ་རྒྱུ་ཟིག་ང་ཁ་བྲལ་ལས་ཡུན་རིང་ང་བ་གི། དེའི་གདུང་བ་དུ་མྱོང་ཞོར་ང་རྒྱུ་ནོར་མེད་ན་ཆོག་ང་ཁྱོད་ར་རྒྱབ་ཀྱི་ལྷན་ན་འདུག་ཐུབ་སོང་ན། ད་ཕྱིར་གི་འུ་ཟོ་ཡིན་ན་ཅིག་འཚོ་བ་ཐབས་ཆག་ཡིན་འགྲོ་བ་ར། ལྷན་ན་ཁ་མ་བྲལ་ལ་དེ་གི་འདུག་རྒྱུ་དེ་ད་རེ་བ་ཆེན་པོ་ཡོད་ཁུ་དུ་ཟིག་རེད་མོ། ཨོ་ད་ཁྱོད་ཀྱི་འགྱོ་རྒྱུ་ཡིན་ནི་ན་མིན་ནི་ཁྱོད་རང་གི་ལྟོས། ངས་ང་རང་གི་བསམ་འཆར་ཟིག་བཏོན་ནི་ཡིན། ང་རང་གི་འདོད་ཚུལ་ཟིག་བཤད་ནི་ཡིན་ཟེར། ད་ཕྱིར་གོ་ནི་ཧ་རི་ལོ་གི་བ་གི་ཅིག་གྲ་སྒྲིག་འདྲ་འདྲ་ཡིད་ཏིག་ཞོག་ད་ཚིག་དུ་མོ་ཟིག་མདང་དགོང་བརྙན་འཕྲིན་ད་བར་ཟིག་དུ་མོ་ཟིག་གཏོང་གོ་གི་ཡིན་འདི། 良心 ཟེར། 良心 ཟེར་དུ་མོ་གཏོང་གི་ཐོག་ད་ཁྱེད་ཀྱི་དྲ་ཐོག་ནས་ཅིག་བལྟས་ར། ད་དྲ་ཐོག་ན་ཡོད་ཀྱི་རེད། 良心 ཟེར། དེ་ནང་ན་ད་དུ་མོ་ལོ་ཁི་ཡ་ད་ད་གི་མྱི་བཟང་ངན་གཉིས་ཀ་སྤྱི་ཚོགས་ལ་ཁ་གི་འདི་དཔོན་པོ་ར་འདི་དཔོན་པོ་བཟང་ངན་གི་ད་མང་ཚོགས་ཀ་ཞིག་དང་ན་ད་དེ་116ཟེར་དུ་མོ་ད་ད་པོ་ཏྲ་དེ་མོ་ཟིག་ཡིན་དང་ད་སྡེ་བ་ཟེར་གོ་ནི་ཤང་ཟིག་གི་ནང་ནས་དེ་མོ་ཟིག་གང་གི་འདི་ཀ་ཡི་དང་ཡི་ར། མྱི་མང་ང་ཤི་སོང་ཟེར་གོ་གི། ད་116ཟེར་དོན་ད་མྱི་16མིན་ནི་ཤི་མེད་ཙི། ད་དཔོན་པོ་ལ་ལ་གི་ད་བྱུང་དུ་གི་ད་མྱི་16མིན་ནི་ཤི་མེད་ཙི་ད་ཁས་ལེན་གི་མེད་གི། དེ་ནང་ན་ད་དཔོན་པོ་དེ་ཆོ་འབྲེལ་བ་ཡོད་གི། ད་དེ་ཆོ་ཆི་ཟིག་ཡིན་དང་ན་དེ་ཆོ་ནག་ཚོགས་པ་འབྲེལ་བ་ཡིན་ད་དང་གི་ཡོད། ད་དེ་གྲོང་ཁྱེར་དེའི་གང་གི་ཧྲི་ཀྲང་གི་དེ་བ་གི་རྩར་བཅར་ལས་དེ་གོ་གི། དེ་གི་ད་དེའི་ནང་ན་ད་ཞིག་ཧྲ་གི། དེ་ན་ཞིག་ཧྲ་ས་ཡོད་གི། ད་དེ་ནང་ནས་ད་ད་གི་མྱི་མང་ང་གི་དེ་རྩར་བཅར་ལས་ད་གཞི་རིམ་དེ་སོང་ན་བ་གི་གོང་ནས་མྱི་མངགས་ནོ་དེ་རིགས་དག་ནས་ད་དེ་གི་ཁ་རོག་པ་ད་ལྐོག་གསོད་འདྲ་འདྲ་ཡིས་དེ་ཡིན་འཇོག་གི་མོ། དེ་དང་གཞུག་ནས་ད་ཡང་མྱི་གསུམ་མངགས་ད་ཡ། མྱི་གསུམ་མངགས་གི་འགྱོ་རྒྱུ་ཟིག་གོ་རེ། སྐྱེས་པ་གཉིས་ར་བུད་མེད་ཟིག་མངགས་གི། བུད་མེད་དེ་ཞི་མོ་དེ་ད་གི་ཧྲི་ཀྲང་གི་གང་གི་བུ་མོ་རེད། ད་འགྱོ་རྒྱུ་ཟིག་གོ་རེ་ད་ད་གི་སྐྱེས་པ་གཅིག་གོ་གི་ནག་མོ་གི་ཞ་ཡི་ཞི་ལི་ཆུང་ཆུང་ཟིག་ད་ཁྲིད་ཡོང་ད་མོ། ད་ད་ཨོ་ད་ཁྱོད་འགྱོ་རྒྱུ་ཡིན་ན། གང་གི་ད་ཟེར་གོ་གི་ཡ། ད་ཞ་ཡི་ཡོང་ངེ་རེད། ད་ཨ་ཕ་ཁྱོད་འགྱོ་གོ་ནི་ཟིག་དེ་དེ་དང་ད་དེ་གོ་གི། ད་ནི་ད་ནག་མོ་ད་ཞིག་གི་དགའ་གི་མེད་ཁི་ཡ། ད་ད་ངས་འདི་དྲན་དང་ད། ད་དེ་ཟེར་གོ་གི། ཨོ་ད་ཁྱོད་འགྱོ་རྒྱུ་ཡིན་ན་སོང་སོང་བ་ཕྱིར་ར་ཤོག་ར། ད་ཁྱོད་ཕྱིར་ར་ཤོག་ར། ད་ཨ་གཉིས་ཀ་ད་ཁ་ཁ་ཡེ་ཚེ་དེ་ཟེར་གོ་གི་མོ། སྐད་ཆ་བ་གི་དུ་མོ་ཟིག་ག་ཡི་དང་ཞ་ཡི་ཁྲིད་ལས་རང་ཞ་ཡོན་ཙོ་ཅན་གོ་ཟིག་དང་ད་རང་ཁ་སེ་དང་དང་ད་ཡ། ད་ད་ད་མ་གི་བ་ད་ད་ཧ་རོལ་བ་གི་བ་གི་ཕྱིར་གོ་ལས་རླབས་ཆེན་གི་ལས་ཀ་ལས་གོ་ནོ་དོ་ར་ད་བ་གི་ཕྱིར་འདང་མི་རྒྱག་པ། ཧ་རོལ་བ་གི་དེ་ཚོར་བ་ར་དེ་འདང་མི་རྒྱག་མི་བསམ་པ་དེ་མོ་རེད་ལས་ཀ་ར་དེ། ཨོ་ད་འདི་ནས་བཤད་གོ་ནོ་ར་དེ་རེད། ནོར་མང་ང་ཐོབ་རྒྱུ་ཟོ་གཙོ་བོ་མ་རེད། ངི་འདོད་དོན་མ་རེད། ད་གཙོ་བོ་ཁྱོད་ར་མཉམ་གི་འཚོ་བ་རོལ་ལས་སྲོག་འཚོས་འདུག་རྒྱུ་དེ་གཙོ་བོ་རེད། ད་ང་རང་གི་བསམ་འཆར་ཟིག་བཤད་ནི་ཡིན། ང་རང་གི་འདོད་པ་ཟིག་བཤད་ནི་ཡིན། ད་ཁྱོད་ཀྱི་འགྱོ་རྒྱུ་ཡིན་ན་མིན་ན་ཁྱོད་ཀྱི་ས་ཐུག་ཟིག་དང་དེར། ཨ་ཡ། དེ་པཎ་ཆེན་བསྟན་པའི་དབང་ཕྱུག་ཚང་གི། ཁྱོད་ཉིད་གཙུག་ལག་རྒྱ་མཚོར་མཁས་སྦྱངས་ན། རྒྱལ་བསྟན་གསལ་བའི་སྒྲོན་མེར་ཁྱད་འཕགས་མོད། འོན་ཀྱང་མཁས་པའི་སྤྱོད་ཚུལ་འཛིན་པའམ། དཀོར་ཟན་རོལ་མོ་དཀྲོལ་བ་ཅི་བགྱིས་མཛོད་ཟེར་གོ་ཁ། འདི་ནས་འུ་ཆོ་རྒྱུན་ལྡན་གྱི་ཆི་ཆི་ཉམས་ཟིག་ཤོག་ར། འུ་ཆོ་རྩོམ་གྱི་ནང་ན་ད་ལྟ་འུ་ཆོ་འབྲི་གོ་རྩོམ་གྱི་ནང་ན། མོད་དྲ་འོན་ཀྱང་ཡིན་ན་ཡང་འདི་ཆོ་转折གི་ཚིག་དེ་རེད་ལ། འདི་ལྷན་ན་འཇོག་གོ་ནོ་མང་ང་ཟིག་ཡོད་གི། ཚིག་ལྷུག་གི་ནང་ན། ད་འདི་ལྟ་བུ་ཟིག་ཡིན་ན་ད་ཚིགས་བཅད་ལས་ནོ་དོན་གི་ད་འདི་གི་བཞག་བཏང་ན་ར། ཨོ་ལེ་ཡང་དེ་ཅིག་དམིགས་བསལ་གི་ཁིར་གི་གསལ་བཤད་ཡེད་ཀྱི་ར་དེ་ཡོད་ཁ། རེད་དྲ་རྒྱུན་ལྡན་གི་འུ་ཆོ་དེ་གི་མང་ཤོས་ད་ཞིག་ངས་འདི་ཚེ་རིང་སྐྱིད་ལ་བཤད་གོ་ནོ་རེད་དེ་ཡིན། གང་གི་ད་འུ་ཆོ་འདི་སྙན་རྩོམ་འབྲི་ན་ཆོག་དཔྱད་རྩོམ་འབྲི་ན་ཆོག་དེ་ཚིག་ངོས་གཙང་མ་ཡོང་རྒྱུ། འུ་ཆོས་སྔ་ན་འདིའི་ནང་ལྟ་གོ་བྲིས་ས་སོ་ར། སྙན་ངག་གི་འདི་ཤེས་བྱ་མང་ང་ཟིག་བཤད་དགོས་ས་སོ། ཚིག་ངོས་གཙང་མ་ཡོང་རྒྱུ་དེ་ད་གཙོ་བོ་ཟིག་ཡིན་ན། ཨོ་ལེ་དེ་གཟབ་གཟབ་ཤེས་གོ། དེ་འདང་རྒྱོབ། དེ་དེ་ཙི་གེ་ཟིག་ལག་བསྟར་འདྲ་འདྲ་ཡེད་ཐུབ་ན་ཧྲ་གི། ད་ལྟ་འུ་ཆོ་ཚིག་རྙོག་མང་ང་མང་ང་ཡོད་གི། ད་བ་གི་དཔེ་ཆ་ཟིག་བལྟས་བཏང་ན་དཔེ་ཆ་ཤོག་ངོས་གལ་ཏེ་དཔེ་ཆ་ཤོག་ངོས་100ཅན་ཟིག་ཡིན་གྱི་ན། ཤོག་ངོས་20ཟིག་ད་ཚིག་རྙོག་ཡིན་གྱི་རེད། ད་དེ་ཞིག་གི་ཨ་ཁུ་དཔའ་རིས་སངས་རྒྱས་འདྲ་འདྲ་ཟིག་གི་ལག་བཞག་བཞག་གྱི་ན་ད། ད་ཤོག་ངོས་70 80མ་གཏོགས་ད་དེ་ནང་ན་ཡོད་ཀྱི་མ་རེད་ད། ཚིག་རྙོག་མང་ང་ཡོད་གི་མོ། དཔེར་ན་འུ་ཆོས་མཚམས་མཚམས་མ་ཆི་ཟེར་གོ་ནི་རེད། ཅིག་དག་ཐེར་བྱེད་པ་ཟེར་གོ་ཁ། ཨོ་ལེ། ནི་རྩད་གཅོད་བྱེད་པ་ཟེར་གོ་ཁ། འཛིན་བཟུང་བྱེད་པ་ཟེར་གོ་ཁ། ཨོ་ད་དུ་བ་གི་དུ་ཅན་གོ་དུ་ད་ཉོག་བཤད་བྲིས་ཡ་ཙི་གི་ཟིག་འཛིན་བཟུང་གཉིས་ཀ་བྱ་ཚིག་གཉིས་རེད་མོ། བྱ་ཚིག་བསྐྱར་ཟློས་བཏང་ནི་རེད་ལ། ཨོ་ད་ཁ་རྩང་མྱི་གཅིག་གོ་ཞིག་རིག་གི་ག་ནས་ཇག་བྱས་བཏང་ཡིན་ར་བརྐུས་བཏང་ཡིན་ར་ཁིར་གི་བཟུང་བཏང་ད་ཟེར། བཟུང་བ་ཟ་ཞབས་ཀྱུ་བཟུ་ང་བཞག་སོང་གི་འདི་བ་ལྟ་ནས་བཞག་གོ་ཁོ་མོ་རེད་ལ། ཨོ་ད་དེ་ཟེར་གོ་ཁི་ར་རྩད་གཅོད་གི་ཨེ་དེ་འཛིན་རྒྱུ་རེད་གོ་ཟེར། མང་བ་རེད་ལ་ཟེར། ད་འཛིན་གོ་གི། ད་ལྟ་བ་རེད་མོ། རེད་ལ་ཟེར། ཨོ་ད་འཛིན་བཟུང་བྱེད་བྱ་ཚིག་གསུམ་ད་ལྷ་ན་བཞག་བཞག་ནི་ད་དེ་དང་རེད། ཚིག་སྣ་ཇེ་རིང་ང་བཏང་བཏང་ནི་རེད། རྩོམ་གི་ཁ་མ་གང་ང་ཡི་གེ་གི་གྲངས་ཀ་མ་ལོངས་ང་ད་ལོ་བྲིས་ས་ད་དེ་ཧྲ་གི་རེད། རེད་དྲ། སྤྱིར་བཏང་གི་དཔྱད་རྩོམ་ཟིག་ན་ར་ད་འུ་ཆོ་མཐར་ཕྱིན་དཔྱད་རྩོམ་ཡིན་ན་འདྲ། ད་ནི་ཁྱེད་ཆོ་སློབ་ལོ་གི་དཔྱད་རྩོམ་ཡིན་ན་འདྲ། དཔེར་ན་མཐར་ཕྱིན་དཔྱད་རྩོམ་ན་ཡི་གེ་5000་ཟེར་གོ་གི་མོ། སློབ་ལོ་གི་དཔྱད་རྩོམ་ཟིག་ན་ཡི་གེ་3000་ཡིན་ནི་རེད། དེ་ད་སླ་མོ་སླ་མོ་ཟིག་ངོ་མ་བཤད་ན། ཁྱོད་ཡི་གེ་3000་གི་ཡན་ན་བསྡད་མི་ཆོག་ཟེར་བཏང་ན་བ་གི་མར་བསྡད་ས་མི་འགྱོ་ད། ལྷག་པར་ཆི་ཚིག་ཉོག་ཁ་སྣོན་བཏང་ནས་ད་བ་གི་ལྷག་པར་ག་ཡིན་ནི་བྲིས་ར། ད་ཚིག་ཉོག་ཁ་མ་སྣོན་ན་ཚིག་ཉོག་གཙང་མ་གི་བྲིས་ན་ར་དཔྱད་རྩོམ་ཟིག་ཁྱོད་ག་ཡི་བཏང་ན་རྒྱུན་ལྡན་གི་དེ་ཡིག་གྲངས་3000་གི་ཡན་ན་མར་བསྡད་ས་འགྱོ་ནི་མ་རེད། དེ་མོ་ཐུང་ཐུང་ཟིག་དཔྱད་རྩོམ་ཡོད་ནི་མ་རེད། དེ་རྒྱུ་མཚན་གི་དེ་ཁྱེད་ཀྱིས་སེམས་ཁུར་ཡེད་མི་དགོས་གི། ད་གལ་ཏེ་ཡིག་གྲངས་མ་ལོངས་ན་ཁྱོའི་དཔྱད་རྩོམ་འདི་ཞིག་ཆ་ཚང་ནས་གོ་རིམ་འཇུག་རིམ་གསལ་བོ་ཡིན་ནི། ཚིག་ཉུང་དོན་འདུས་ཡིན་ནི། ཚིག་ངོས་གཙང་ནི་དེ་མོ་ཟིག་ན་ཁྱོད་ཡི་གེ་2000་མ་གཏོགས་མེད་ན་ར་ཆོག་ནི་རེད། བ་གི་དེ་ད་ད་རུང་དེ་ཧྲ་ནི་རེད། ངོ་མ་བཤད་ན་ཁྱོད་ཡི་གེ་ཚིག་ཉོག་གི་5000་ལོངས་ར་ག་ཚིག་ཉོག་མེད་ལ་བསྡད་བཏང་ཡིན་ར་ཚིག་ངོས་གཙང་མ་ཚིག་ཉུང་དོན་འདུས་བསྡད་བཏང་ཡི་གེ་2000་མིན་ནི་མེད་ན་བ་གི་ཡར་ཟིག་གི་ཁྱོད་སྐར་མ་མཐོན་པོ་དེ་ཡིན་ནི་རེད། ད་ལྟ་དེ་དགེ་རྒན་ཆ་ར་རྒྱུན་དུ་དེ་ཁ་རྩང་རང་ཆོ་ཚོགས་འདུ་འཚོགས་ནི་རེད། ད་དེ་མོ་གི་སྟེང་ན་བཤད་གི་ད་ག་ནི་རེད། དེའི་རྒྱུ་མཚན་གི་དེ་ཡི་གེ་ཨོ་ད་ཡིག་གྲངས་དེ་མོ་ཟིག་ལོངས་དགོས་ཟེར་གོ་ཁི་ར་ཟེར་གོ། རྒྱུགས་ཤོག་གི་སྟེང་ན་རེད། དེ་རེད། ལན་རེ་འུ་ཆོ་རྒྱུགས་ཤོག་གི་སྟེང་ན་འདི་མཐོ་རྒྱུགས་ར་དེ་ཞིག་གོ་བྲིས་རེད། དེ་རེད། དེ་ནས་རྒྱུགས་ཤོག་གི་སྟེང་ན་ཅིག་རྩོམ་འབྲི་རྒྱུ་ཡོད་ཁ་ཟེར། ཨོ་ལེ་རྩོམ་འབྲི་རྒྱུ་ཡོད་ན་རེད། དེ་རེད། ཁྱོད་ཆ་རྐྱེན་ཡི་གེ་500་དགོས་ཟེར་བཞག་གི་ཡོད་ཁི་མོ། རེད་དྲ་རེད། ཁྱོད་ནང་དོན་ཧྲ་སོང་ན་ཡི་གེ་གི་གྲངས་ཀ་བ་གི་ཅང་ཡིན་ནི་མ་རེད། དེ་ཆང་བ་གི་ཧ་ཅང་ཉུང་སོང་ན་འགྲིག་རྒྱུ་མ་རེད། དེ་རྒྱུ་མཚན་གི་དུ་ཅན་གོ་ད་ཆུ་རྒྱུན་ལྡན་གི་སྐད་ཆ་བཤད་གོ་དེ་རེད། དེ་རེད། ད་ངི་ཆི་དུ་ཟེར་གོ་ད་སང་གི་བདུན་ཕྲག་འདི་བ་རྒྱུ་མ་བདུན་ཕྲག་རྗེས་མ། དེ་རྗེས་མ་ད་ཁྱེད་ཀྱིས་གྲ་སྒྲིག་ཟིག་ཤེས་ར། འདི། ཡིག་སྐུར་གི་ཁ་བརྡ་ཡེད་རྒྱུ་ཁ། ཨ་ལེ། ཡིག་སྐུར་གི་ཁ་བརྡ་ཡེད་རྒྱུ་དེ་མོ་བྱ་འགུལ་ཟིག་སྤེལ་ཙི། ང་ཅི་ཁར་སང་དེ་མོ་ཟིག་ཡོད། ད་ཡིག་སྐུར་ཟེར་དུས་དོན་དམ་པའི་སྤྱི་སྐུར་རེད་དྲ། ཨ་ལེ་ད་སྤྱི་སྐུར་ཟེར་བཏང་ན་ཡང་ཅིག་གོང་ནས་ཅིག་འདྲ་མི་འདྲ་ཆོག་མི་ཆོག་བཤད་གི་མོ། དེ་དང་ད་ཅིག་ཡིག་སྐུར་གི་ཁ་བརྡ་ཡེད་གོ་ནོ། ད་ཁྱེད་ཆོ་ཆ་རྐྱེན་བྱིན་བཏང་བརྗོད་བྱ་དེ་ཆ་རྐྱེན་བྱིན་བཏང་ངེ། ད་རང་གི་རྩོམ་དེ་འདང་རྒྱུ་བྲིས་བཏང་ངེ་དེ་འཕྲོ་ད་ཁ་བརྡ་གི་ཚུལ་གི་བཤད་ལེ། དེ་རྒྱུ་དེ་མོ་ཟིག་དེ་འཕྲོ་ནས་ད་ཡི་གེ་བསྒྱུར་རྒྱུ། ཡི་གེ་བསྒྱུར་རྒྱུ་དེ་ར་ཡིན་ན་མིན་ན། འུ་ཆོ་ཆེད་ལས་ཟིག་ཅིག་ཡོད་ནི་མ་རེད། འུ་ཆོ་བོད་ཡིག་སློབ་གླིང་ང་ད་འུ་ཆོ་ངི་ཆེད་ལས་ཅིག་ཡིན་ངི་ཆེད་ལས་ཅིག་ཡིན་ཟེར་གོ་ག་ཡང་གཞི་འཛིན་གྲྭ་རེ་ཡོད་ནི་མ་རེད། ཞིབ་འཇུག་སློབ་མ་རེ་ཡོད་ནི་མ་རེད། ཞིབ་འཇུག་སློབ་མ་གི་ཆེད་ལས་ཡིག་སྒྱུར་ཡིན་ཟེར་གོ་ནོ་ཆེད་ལས་རྩོམ་རིག་ཆེད་ལས་མ་རེད། ད་ཁ་ཕྱོགས་ཟིག་རེད། ཨ་ཆོ་ར་དེ་རེད་མོ། དེའི་དོན་གི་ད་དེའི་ནང་ན་ཅིག་བ་གི་ངི་ཆེད་ལས་འདི་ཡིན་ནོ་དོན་གི་ད་ངས་ག་མི་ལས་ཟེར་རྒྱུ་ཟིག་ཡོད་ནི་མ་རེད། སྤྱིར་བཏང་གི་ལོ་ཙཱ་ལྟ་བུ་ཟིག་ཡིན་ན། ལོ་ཙཱ་གི་ཆེས་རྨང་གཞི་སྐད་བརྡ་རེད། སྐད་ཆ་རེད། ནས་སྐད་ཡིག་རེད། ལོ་ཙཱ་གི་ཆེས་རྨང་གཞི་དེ་འདང་རྒྱབ་ན་རེད་རེད་ལ་ཟེར། ཨོ་ལེ། ཁྱོད་སྐད་དང་ཡི་གེ་མ་མཁས་ད་དང་ཁྱོད་ད་ཆི་ཟིག་ལོ་ཙཱ་ཡེད་ཀྱི་བ་གི། ཁྱོད་འུ་ཆོ་འདི་ཇོ་མོག་ར། འདི་ཨར་འདམ་ར། རྒྱུ་ཆ་འདི་མེད་ལ་ད་དང་འུ་ཆོ་ཁོང་ང་ཕུག་ས་འགྱོ་ནི་མ་རེད་མོ། དེ་དང་འདྲ་གི། སྐད་ཆ་དང་ཡི་གེ་མ་སྦྱངས་ང་མ་བྱང་ན། ད་ཁྱོད་ལོ་ཙཱ་བ་གི་ད་བཤད་ཚད་འགྱོ་ནི་མ་རེད། དེ་དང་གི་ཨོ་ད་ངས་རྩོམ་མི་འབྲི། ངས་ལོ་ཙཱ་ཡེད་ཀྱི་དེ་མོ་ཟིག་ཡོད་ནི་མ་རེད། ད་འདི་ཞིབ་འཇུག་སློབ་མ་ཆེ་བ་ར་ད་སང་འདི་གར་སྟེགས་འདེམས་དགོས་དུས་དགེ་རྒན་ལ་ལ་གི་དེ་ཟེར་ནི་ཡོད་གི། ཞིབ་འཇུག་སློབ་མ་ལ་ལ་གི་འདི་ལྷུག་རྩོམ་ར་དེ་མོ་མང་ང་བྲིས་ཁྱེར་ཡོང་ངོ་གི། ཞིབ་འཇུག་སློབ་མ་ལ་ལ་གི་ལོ་ཙཱ་བསྒྱུར་རེ་ཡང་དཔར་བཏང་ངེ་དེ་ཁྱེར་རེ་ག་ཧུད་བཏང་ནོ་དེ་མོ་ཁྱེར་ཡོང་ངོ་གི། ད་འདི་དགེ་རྒན་ལ་ལ་གི་དེ་ཟེར་འདི་ཁིར་གི་ཆེད་ལས་ལོ་ཙཱ་ཨ་རེད་ཟེར་གོ་ནི་རོ་གི་ཆེད་ལས་མེད་ལ། དེ་དེ་གི་ནང་ནས་བཀར་ན་མི་འགྲིག་གི་ཟེར། ངས་གཞུག་ནས་ད་དེ་དེ་གི་བཀར་ན་མི་འགྲིག་གི། དེ་གཞུང་གི་ཞིབ་འཇུག་སློབ་མ་ལྟ་བུ་ཟིག་ན་དེ་རེད། ཁྱེད་ཆོ་ཚུན་ཧོ་ཚོ་ཕིན་འདེམས་དགོས་དུས་ལོ་མཇུག་ག་བཏོན་ན་文学作品发表ཡེད་བཏང་ན་ཁྱེད་ཆོ་སྐར་མ་ཟིག་ཅིག་ཨིན་ཚུམ་ཟིག་སྟེར་གི་ད་བ་ལ། ཞིབ་འཇུག་སློབ་མ་དེ་བ་ནི་མ་རེད་ད། དེ་གི་གོང་ན་ར་དེ་མེད་གི། ད་ངས་དེ་ཟིག་ད་ཁྱེད་འདི་ནས་ཅིག་ཆེད་ལས་ཟེར་གྱི་ཁ་ཕྱོགས་ཟེར་གྱི་དེ་བཀར་རྒྱུ་ཡིན་ན་ད་གཞུང་མ་བྱིན་ན་ཧྲ་གི་ད། དེ་ཟིག་ཚང་མ་མ་བྱིན། ད་ངོ་མ་བཤད་ན་ར་ཞིབ་འཇུག་སློབ་མ་དཔྱད་རྩོམ་ཡོད་མི་དཔྱད་རྩོམ་གི་དཔྱད་རྩོམ་ཧུད་ཡོད་ཁ་མེད་གི། དེ་འཕྲོ་ནས་ད་དཔྱད་རྩོམ་དུས་དེབ་རྒྱལ་ཁབ་རིམ་པ་རེད་ལ་ཞིང་ཆེན་རིམ་པ་རེད་ལ། ས་གནས་རིམ་པ་རེད་ལ། དེ་ལྟ་རྒྱུ་མ་གཏོགས་ད་ཅིག་文学作品ཅིག་སྙན་ངག་ཟེར་རྒྱུ་ལྷུག་རྩོམ་ཟེར་རྒྱུ་དེ་མོ་མང་ང་བྲིས་ན་དེ་ཀ་སྐར་མ་སྟེར་གོ་ནི་མ་རེད། དགེ་རྒན་ཆོ་ར་འདྲ་ནི་རེད་མོ། ཨོ་ལེ་ད་གཟོད་ཅི་ཙིག་ཟིག་ཅིག་ག་ཡེ་གི་རེད། ད་ཁྱེད་ཆོ་ད་དམིགས་བསལ་གི་ཡོད་ནི་རེད། ལྷག་པར་དུ་དེ་དེ་མོ་བྲིས་ན་དེ་སྐར་མ་སྟེར་གི་ཡོད་གི། ཡིན་ཙམ་ཟིག་སྟེར་གི་ད་ཡོད་གི། ཨོ་དེ་ནི་ད་ཅི་ངས་བཤད་ན་འདོད་ནོ་ཅི་གཞུང་ལུགས་འདི་སྦྱང་ཞོར་ར་ད་ལག་ལེན་གི་ཐད་ནས་ཡིན་ན་མིན་ན་ཚིགས་བཅད་སྙན་ངག་འབྲི་དགོས་གི་ཨེ་རེད་མ་རེད་མོ། རེད་ལ། གང་ལྟར་ཀྱང་ཁྱེད་ཆི་ཟིག་བྲིས་ན་ར་ཆོག་གི། ཡི་གེ་བསྒྱུར་ན་ར་ཆོག་གི། ཁ་རྩང་དེ་རིང་ང་ད་འདི་ད་ལོ་ག་ཡི་དང་ད་འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནང་ནས་དུག་སྦྲུལ་ཟེར་གྱི་ཟོ་ལ། ཨོ་ལེ་དེ་བོད་ཡིག་ག་ག་ཡི་དང་ནི་རེད་མོ། ཁིར་ཆོས་རྒྱལ་ཁབ་ཀྱི་ཆོག་མཆན་བཀོད་བཏང་ཟིག་ཆོག་མཆན་བཀོད་བཏང་ངས་ད་དེའི་ལས་ཀ་དེ་ལས་གོ་ནི་སྒང་རེད། དེ་ཟོ་ངས་ཁིར་ཆོ་དཔོན་པོ་ཆོ་དེ་བཤད་ཡོད། སློབ་མ་ཆུ་འདི་ནི་དུག་སྦྲུལ་དེ་ཞིག་གི་ཕྱིར་གི་རྒྱལ་ཡོངས་ཟེར་གི་ར་འཛམ་གླིང་ནས་ད་དུས་དེབ་ཧ་ཅང་ཕྱིར་གི་ནི་རེད། དགའ་བོ་རྒྱབ་རེད། འཛམ་གླིང་ནས་ཧ་ལམ་རིམ་པ་བཞི་བ་རེད་ལ་དྲུག་ག་རེད། དེ་མོ་ད་ཐོན་འདུག་གི་མོ། དུག་སྦྲུལ་དེ་ཁྱབ་རྒྱ་ར་ཆེ་ནི་དེ་མོ་རེད། དེ་བོད་ཡིག་གི་ལས་གོ་ནི་རེད། དེའི་སྟེང་གི་རྩོམ་ཐང་ང་ཐོང་ངེ་དེ་མོ་ཟོ་ཆི་ཆེ་བ་གི་བསྒྱུར་ར། དེ་ད་བ་གི་ལོ་ཙཱ་འདི་བྱང་གི་འཇོག་ན་ད་དེ་ཞིག་གི་ཧྲ་གི། ཐོག་མར་ཟིག་ཅིག་ལོ་ཙཱ་འདི་ག་ཡིན་ན་གཞུང་ལུགས་བསྒྱུར་ན་མི་བ་གི་མོ། ཅིག་སྙན་རྩོམ་འདྲ་འདྲ་རང་གི་བདེ་མོ་དེ་མོ་དེ་བསྒྱུར། དེ་བཏང་ན་དེ་ཕྱིར་སྐོར་རེ་ཁིར་ཆོ་གན་གི་ལ་ཁ་བཀོལ་ན་ཆོག་ད། དེ་ཁིར་ཆོ་ང་ལས་ཀ་དེ་ར་བཅུག་ཡོད། དེ་བཏང་ན་དེ་ཞིག་གི་ཧྲ་གི། དེ་འདི་དུག་སྦྲུལ་ལྟ་བུ་ཟིན་ན་ཆུ་ཀན་སུའུ་མཚོན་ནས་ཡོང་ན་བོད་ཡིག་གི་དུས་དེབ་རྩོམ་རིག་གི་དུས་དེབ་ཟིག་ག་རྟགས་ཡོད་ནི་ཟིག་ག་ཟླ་ཟེར་ཁེར་རོ་མ་གཏོགས་མེད་གི་མོ། དེ་བཏང་ན་ད་དུག་སྦྲུལ་ག་ཡི་བཏང་ན་ད་རྒྱལ་ཁབ་ཀྱི་ཆོག་མཆན་བཀོད་ནི་ཟིག་ད་ལྟ་རྒྱལ་ཁབ་ཀྱི་དུས་དེབ་ར་ཚགས་པར་ར་འདི་ཆོག་མཆན་བཀོད་རྒྱུ་ད་ཧ་ཅང་ཁག་པོ་རེད། དེ་དཀའ་གོ་ནི་རེད། དེ་བཏང་ན་ད་ལྟ་བུ་ཟིན་ན་ད་ཨ་ཆོ་ར་དེ་ཡང་ཅིག་གཅིག་ན་རང་གི་ར་ཧྲ་གི། གཉིས་ན་དེ་དེ་རོགས་འདྲ་ཁིར་ཆོ་དང་དཔོན་པོ་གི་དེ་རིགས་ཟིག་ཐེངས་མ་གཉིས་ལྔ་བའི་ཁ་བརྡ་ཡིན། ད་ཁིར་ཆོ་དེ་དུག་སྦྲུལ་ལོ་ཚིགས་དེབ་24ཡོད་ཁ། ཁོང་ཆོས་12ཕུད་ན་ཟིག་ངས་ད་12བ་གི་ཟིན་ནི་མ་རེད། དེ་ལོ་ཚིགས་དེབ་བཞི་ཕུད་ཐུབ་ན་ད་རབ་རེད། ད་བཞི་ད་རུང་ཟོ་ཁྱེད་གྲ་སྒྲིག་མ་ཡིན། ལོ་ཚིགས་ཐོག་མར་དེབ་གཉིས་ཕུད། ལོ་སྟོད་ལོ་སྨད་ཤེས་དེབ་གཉིས་ཕུད། དེ་ནས་ད་ཁྱེད་བཞི་ཁྱེད་བ་གི་རྒྱུན་འཁྱོངས་ཡེད་ཐུབ་ན་ད་རབ་རེད། ངས་ད་ཁིར་གེ་རྒྱ་ཟིག་རེད། ད་རྒྱ་ད་ཡང་ཟིག་གེ་ཟིག་བོད་གི་ད་འདི་ནས་ཆུ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ན་བོད་གི་གང་རྩོམ་སྒྲིག་པ་ཆ་བོ་ཡོད་དུ་ཡོང་ནི་ཁིར་ཆོ་འབྲེལ་བ་དེ་ར་ལྕགས་ཀྱི་ཧྲ་ནས་ཁིར་གི་བོད་གི་རིག་གནས་འདི་ཟིག་གེ་ཟིག་ཅིག་རོགས་ཟིག་ཡེད་ན་འདོད་གོ་ནི་ཉོ་དེ་མོ་ཟིག་རེད། ཡིན་རྒྱུ་རྒྱ་ཟིག་རེད་དྲི། རིག་གནས་བ་ད་ལན་ད་གི་ནང་པོ་ཧྲི་འདོད་གོ་ནི་དེ་མོ་ཟིག་རུང་། དེ་ལྟ་བུ་ཟིན་གྱི་ན་ད་ཁིར་ཆེ་ར་ང་ཚོ་ཟིག་གི་སློབ་མ་གི་ནང་ན་དེ་གི་དེ་མོ་བསྒྱུར་ཡི་དེ་ཡོད་ན་ཁོང་ཆོ་ཤིན་ཏུ་ཟིག་གོ་ཁི་ཡ། དེ་ཟོ་ཡིན་ན་ཧྲ་གི་མོ། འུ་ཆོ་མཚོན་ན་འུ་ཆོ་ཐུན་མོང་ང་ར་ཧྲ་གི། སྒེར་ར་ར་ཧྲ་གི། དུག་སྦྲུལ་དེ་ཞིག་ཡོད་པ་རེད། དང་མ་ངས་ཚགས་པར་སྒྲུབ་གོ་དུས་ཞི་མོ་ཆོ་གི་ཚགས་པར་ལས་གོ་དུས་སུ་ཞི་མོ་ཆོས་དེའི་སྟེང་ནས་བ་གི་རྩོམ་མང་ང་བསྒྱུར། དེ་ཞིག་ཧྲ་གི་ཨང་། ཨོ་ཡ། ང་སེ་ཨང་།